གཙོ་བོ་དེ་ཚེ་རིང་ཆོས་སྒྲོན་བྱས། ཨ་ནི་དེ་ནས་དེ་དང་མཉམ་པོ་ལ་དེ་ནས་མིང་ད་མང་པོ་ཞིག་འདུག་ད་དེ་ཚོ་ཚང་མ་ད་ལྟ་ངས་སྨོན་ལམ་ཐུབ་དུས་བསྔོ་བ་སྨོན་ལམ་གྱི་སྐབས་ལ་ངས་འདོན་གྱི་རེད་དེ། ད་གཙོ་བོ་གཅིག་གི་གཙོ་བོ་དེ་བྱས། ཚེ་རིང་ཆོས་སྒྲོན་བྱས། དེ་ནི་གཙོ་བོ་གཉིས་པ་འདྲ་པོ་ཟེར་ན་མི་འདུག་གཅིག་དེ་ལ་ང་རང་ཚོ་ད་ལྟ་ཆོས་གྲོགས་གཅིག་གིས་ནི་སྐྱབས་འཇུག་ཞུ་གི་འདུག་ཚེ་སྒྲུབ་རྡོ་རྗེ་ཟེར་མཁན་ཅིག་ཚེ་སྒྲུབ་རྡོ་རྗེ་ཟེར་མཁན་ཅིག་འདུག་དེ་གི་ཡང་ད་མ་གཞི་སྐྱབས་འཇུག་དེ་ཚང་མས་ཞུ་གི་ཡོད་རེད། ད་སྐྱབས་འཇུག་མ་ཞུ་མཁན་ཅིག་སུ་ཡོད། ཚེ་སྒྲུབ་རྡོ་རྗེ་ཟེར་མཁན་ཅིག་དེ་གི་བྱས་ནས་སྒོར་མོ་500་ཅིག་བྱས་ནས་དེ་ལ་ཅིག་ཐུགས་སྨོན་གནང་རོགས་གནང་ཞུ་གི་འདུག་དེ་ནི་ད་ལྟ་མཁན་པོ་བཤད་སྒྲུབ་ཀྱི་ཡ་དེ་བྱས་ནས་ད་ལྟ་སྐོར་ར་སྐོར་དེ་ངན་གྱི་གྲྭ་པ་རྡོ་རྗེ་ཟེར་མཁན་ཅིག་ཡོད་པ་དེའི་ཨ་ཕ་དེ་རེད་ས། དེ་གྲོངས་པ་རེད་ཟེར། དེ་ལ་པར་ཅིག་སླེབས་སོང་། དེ་ལ་སྐྱབས་འཇུག་གནང་རོགས་གནང་ཟེར་གྱི་འདུག་ས། འདི་ད་ལྟ་པར་དེ་དུས་དེ་བ་ཅིག་ཡོང་ཡོད་པའི་རྒན་གོག་ཟེར་བ་དེ་རེད། དེ་ལ་ཐུགས་སྨོན་གནང་དགོས་ཀྱི་ཡོད་རེད། ད་ཐུགས་སྨོན་གནང་མ་དགོས་ས་ཅིག་དེ་ཡོད་མ་རེད། ད་ཚེ་ལས་འདས་ཚད་ཐམས་ཅད་ལ་ཐུགས་སྨོན་སྐྱབས་འཇུག་གནང་དགོས་ཀྱི་རེད། ད་ངས་འདི་ནས་ཕར་མིང་ལབ་དགོས་ཡ་ག་ཡ་མི་འདུག་དེ་ནི་ཁ་སང་ད་རང་བྱས་ཚར་སྐྱོ་རེད། དཔལ་ལྡན་དབྱངས་འབྱོར་ཟེར་ང་ཚོའི་ཁ་ཤས་ང་ཚོའི་དངོས་གྲུབ་ཀྱི་ཨ་ཞང་དེ་ཚོ་བྱས་ཚར་རེད། ད་ཡང་ད་ལྟ་འདི་ལ་ཡང་བསྐྱར་སླེབས་བསྡད་འདུག་འོ་ད་དེ་འདྲའི་དེ་ནི་མིང་ད་དེ་འདྲའི་མང་པོ་ཞིག་འདུག་དེ་མིང་ཚང་མ་ངས་ད་ལྟ་བསྔོ་བའི་ནང་ལ་མཇུག་གི་བསྔོ་བ་དེ་ནང་དེ་ལ་ངས་བྱས་ཆོག་མིང་དེ་ཆ་ཚང་ཅིག་ད་འདོན་ཐུབ་ཀྱི་ཡོད་ན་མེད་ན་དེ་འདྲ་ཅིག་བྱས་འདོན། ད་ལྟ་མ་གཞི་ཞུ་ཡ་དེ་ད་གཙོ་བོ་འདྲ་པོ་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཚེ་རིང་ཆོས་སྒྲོན་དང་འོ་དེ་འདྲ་ཅིག་རེད། དེ་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་འདུག་ཟེར་ཡིན། ད་ང་རང་ཚོ་ཚང་མ་འོ་དེ་ད་ལྟ་ངས་ནི་རྟག་པ་རེ་ཞིག་ཟེར་ཡ་དེ་རེད། གཅིག་གིས་ད་ང་རང་ཚོ་གི་འདི་པའི་དགའ་བཞིན་སྤྲོ་བཞིན་དུ་ཐུགས་སྨོན་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད། རེད་བ། དགའ་བཞིན་སྤྲོ་བཞིན་དུ་དེ་ད་ག་རེ་ཟེར་ང་ཚོའི་ཚེ་འདས་དེ་ཚོ་ལ་ཕན་ཐོགས་ཡ་གི་བྱ་བ་ང་ཚོས་ལོས་བྱེད་བསམ། དཀའ་ལས་ག་ཚད་ཁག་ན་དེ་ང་ཚོས་ལོས་བྱེད། སྨོན་ལམ་ང་ཚོས་ལོས་རྒྱབ། མ་ཎི་ང་ཚོས་ལོས་འདོན། ཆོ་ག་ང་ཚོས་ལོས་བྱེད། ཁོང་ཚོ་སྡུག་པོ་འདི་འདྲ་ཞིག་ཡོད་དུས་དེ་ལ་ང་ཚོས་ལོས་བྱེད། ང་ཚོ་མགོ་རིལ་མགོ་རིལ་བཟོས་ནས་བསྡད་ཡོད་རེད། སངས་རྒྱས་ཀྱི་ན་བཟའ་གོན་ནས་བསྡད་ཡོད་རེད། ང་ཚོས་མ་བྱས་ན་སུས་བྱེད། ཨ་ཙི་ཡིན་ད་ཡིན་བསམ་ནས་དགའ་བཞིན་སྤྲོ་བཞིན་དུ་བྱེད་དགོས་དེ་གལ་ཆེན་པོ་རེད། བྱེད་ཡ་ཟེར་ན་གཞན་ཞེ་དྲག་ཞེ་དྲག་ད་བསྐྱེད་རིམ་རྫོགས་རིམ་ཞེ་པོ་ཅིག་རྒྱ་ཆེན་པོ་ཞིག་ང་ཚོ་ལ་ཡང་ཤེས་ཀྱི་ཡོད་མ་རེད། ག་ཡོད་མ་རེད། ངས་ད་ལྟ་ཟེར་ཡ་དེ་རེད། ཚེ་འདས་ལ་དམིགས་ནས་བདུད་རྩི་འབེབས་སྦྱོང་བྱེད་ཡ་དེ་དང་། འོ་དེ་ནི་ཚེ་འདས་ལ་ཅིག་དམིགས་ནས་དེ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ནས་སྨོན་ལམ་གྱི་མཐའ་བརྒྱན་ནས། མཐའ་གི་སྨོན་ལམ་གྱིས་བརྒྱན་དགོས་ཀྱི་ཡོད་རེད། སྨོན་ལམ་བཟང་པོ་སྤྱོད་པའི་སྨོན་ལམ་དེ་ཡིན་གཅིག་མིན་གཅིག་གི་དེ་བྱང་བའི་སྐུ་དེ་ལ་ཡིན་གཅིག་མིན་གཅིག་བཟང་པོ་སྤྱོད་པའི་སྨོན་ལམ་དང་བདེ་སྨོན་དང་དེ་ཚོ་སྨོན་ལམ་གང་ཟབ་ཟབ་འདོན་དགོས་ཡ་དེ་གལ་ཆེན་པོ་རེད། བྱང་བ་ཁོ་རང་ད་ལྟ་ཅིག་ཏུར་ཏུར་ཅིག་བྱས་ཤག་ན་འགྲིག་གི་ཡོད་རེད། ད་ཧ་ཅང་གི་རྒྱས་པ་ཞེ་པོ་ཅིག་བྱས་མ་བྱས་ཟེར་ཞེ་པོ་ཞེ་པོ་ཡོད་མ་རེད། ཞེ་པོ་ཞེ་པོ་རྒྱས་པ་ཅིག་བྱས་ན་དེ་ཡང་བླ་མ་དེ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་ཞིག་ང་རང་ཚོའི་དཔེ་མི་སྲིད་ཀྱི་ད་བསྐྱེད་རིམ་རྫོགས་རིམ་དེ་ད་ཆོ་ག་དང་འདི་ཚོ་དོན་དག་དེ་ཚོ་དཔེ་དཔྱིས་ཕྱིན་པ་ཞིག་ཡག་པོ་ཞིག་ཧ་གོ་མཁན་ཅིག་ཡིན་ན་ད་རྒྱས་པོ་ཞེ་པོ་ཅིག་བྱས་ན་ཡག་པོ་ཡོད་རེད། དེ་ང་ཚོ་འདི་འདྲའི་ནི་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་ཡིན་དུས་སྟོན་པ་ད་ཅིག་སྐྱུར་སྐྱུར་ཅིག་ཐབས་མ་ཆག་ཚེ་ཅིག་ཡག་པོ་ཞིག་བྱས། གཙོ་བོ་དེ་སྨོན་ལམ་དེ་གི་མཐའ་བརྒྱན་རྒྱུ་དེ་གལ་ཆེན་པོ་ཞིག་རེད། སྨོན་ལམ་དེ་གང་ཟབ་ཟབ་སྟོན་དགོས་ཡ་དེ་རེད་བ། ཆོ་ག་དེ་སྐྱུར་སྐྱུར་ཅིག་གི་ཐོག་ལ་ཆོ་ག་དེ་མགོ་རྩ་གཙང་མ་ཅིག་སྤུས་དག་པོ་ཅིག་ལ་ཨ་ནི་རྦད་དེ་སྐྱུར་སྐྱུར་ཅིག་བྱས་ཏེ་སྨོན་ལམ་དེ་གི་མཐའ་བརྒྱན་རྒྱུ་དེ་གལ་ཆེན་པོ་ཞིག་རེད། སྨོན་ལམ་དུས་རྒྱུན་དུ་ང་ཚོས་སྨོན་ལམ་དེ་ཡང་ཡང་དུ་བརྒྱབ། དེ་དགའ་བཞིན་སྤྲོ་བཞིན་དུ་བརྒྱབ་རེད་བ། ང་འདྲ་བོ་གིས་དེ་ནི་མི་གིས་སྨོན་ལམ་ལོས་བརྒྱབ་ཡིན་དེ་ཡིན། སྨོན་ལམ་རྒྱག་མཁན་ང་ཚོ་རེད། སྨོན་ལམ་ཞུ་མཁན་ཁོ་ཚོ་རེད། ལོས་ཡིན་བསམ་རེད་བ། སྐུ་འགྱེད་ཅིག་ཡིན་ན་ཡང་ཕུལ་མཁན་ཁོ་རང་ཚོ་གིས་ཕུལ་ཡ་རེད། དེ་ནས་ཅིག་གི་ཕུལ་ས་ང་ཚོ་ལོས་ཕུལ་བསམ་རྒྱུ་ཅིག་བྱས་རེད་བ། དེ་ག་ནང་བཞིན་ཅིག་གི་སྨོན་ལམ་ང་ཚོས་ལོས་བརྒྱབ་བསམ་པ་ཅིག་རེད་བ། འོ་དེ་འདྲའི་ སེམས་རྒྱུད་གཙང་མ་ཞིག་རེད་བསམ་གྱི་འདུག་ངས་འདི་རེ་བ་ཡིན། རེ་བ། ག་རེ་ཡིན་ན་མིན་ན་སེམས་རྒྱུད་གཙང་མ་ཞིག་སེམས་ཀྱི་རྒྱུད་དེ་བཙོག་པ་ཅིག་རྩ་ནས་མེད་པ་ཞིག་དང་སེམས་ཀྱི་བཙོག་པ་ཅིག་ད་ཡོད་མ་རེད་བསམ་པ་ཅིག་ང་ཚོ་དེ་འདྲ་དྲན་གྱི་འདུག་མི་རིན་པོ་ཆེ་ཞིང་གཤེགས་ཀྱིས་གསུངས་འདུག་ཨ་ཙི་ཁྱེད་རང་གི་ཨ་ནེ་དེ་ཚོ་ཡག་པོ་རེད། སེམས་དེ་ལ་དྲི་མ་མེད་པ་ཡག་པོ་རེད་ད། སེམས་ལ་དྲི་མ་མེད་པ་ཡག་པོ་རེད་གསུང་གི་ཡོད། མི་རིན་པོ་ཆེ་ཞིང་གཤེགས་ཀྱིས་ཞེ་པོ་གསུང་གི་ཡོད། རྨོག་རྩེ་རིན་པོ་ཆེ་གིས་ང་ལ་ཚར་གཉིས་གསུངས་སོང་། འདི་ཚོ། རྨོག་རྩེ་རིན་པོ་ཆེ་གིས་ཡང་ཁོ་རང་ཁམས་སྐད་བསྐྱོན་ནས་ཇོ་མོ་གསུངས་འདུག་བ། འོ་དེ་ཇོ་མོ་འདི་ཚོ་ཇོ་མོ་ཁུ་དེ་གསུངས་འདུག་འདི་ཚོ་ཇོ་མོ་ཁུ་དེ་དཔེ་མི་སྲིད་ཡག་པོ་རེད་འདུག་བ། སེམས་དེ་ལ་དྲི་མ་འདྲ་ཕྱིན་མི་གདའ་ལེ་གསུངས་འདུག་ང་ལ་ཕྱི་ཡོད་ས་མ་རེད་བ། ཕར་ལྟ་དུས་སེམས་ལ་དྲི་མ་མི་འདུག་བ། དེ་ཡག་པོ་རེད་གསུངས་འདུག་འོ་དེ་བླ་མ་གཉིས་ཀྱི་ཞལ་ནས་དེ་འདྲ་གསུངས་ཡོང་དུས་དེ་མ་གཞི་ནས་འཁྲུལ་ཞིག་རིན་པོ་ཆེ་གིས་ང་ཚོ་ལ་བསྟོད་པ་ཞེ་དྲག་གནང་གི་རེད་འདུག་དེ་ནི་བྱེད་དུས་བླ་མ་མང་པོས་ཅིག་བསྟོད་པ་གནང་ས་ཞིག་རེད། བྱེད་དུས་ང་ཚོ་ལ་ཨ་ནེ་འདི་ཚོ་སེམས་ལ་དྲི་མ་ཡོད་མ་རེད་བསམ་པའི་རེ་བ་འདྲ་པོ་དེ་ཡོད། ད་གཞན་བསྐྱེད་རིམ་རྫོགས་རིམ་ལས་ཀྱི་དེ་ག་འདྲ་ཡིན་ན་གང་ཞིག་དེ་སེམས་ལ་དྲི་མ་མེད་པ་དེ་ཡག་པོ་རེད་གསུངས། ད་སེམས་ཀྱི་ནང་དུ་ཅིག་འདྲ་མི་འདྲ་ཅིག་དཔེ་ཆ་ཅིག་ཐོབ་ན་བསམ་པའི་རེ་བ། ཐོབ་མ་བྱུང་བསམ་པའི་དོགས་པ། དེ་ནས་དེ་ལ་ཅིག་ཆགས་སྡང་། ཆགས་སྡང་ཡོད་མ་རེད་ཟེར་མེད། ད་ཆགས་སྡང་ད་ང་ཚོ་ང་རང་ཚོ་ཚང་མ་ང་ཁྲིམས་སྒོ་ལ་བསྡད་མཁན་ཅིག་ནས་བྱས་ཁྱེད་རང་ཚོ་ཚང་མ་ལ་ཆགས་སྡང་མང་པོ་དགུ་ཡོད་ཀྱི་རེད། ཡོད་ད་ལོས་ཡོད། དེ་མེད་པ་ག་ནས་ཡོང་། ཡིན་ན་ཡང་ད་སེམས་དུ་དྲི་མ་བཙོག་པ་ཞིག་ཆོས་མེད་པའི་གི་སེམས་ཅིག་ད་ཆོ་ག་ཅིག་བཏང་ན་དཔེ་ཆ་ཅིག་ག་ཚད་ཐོབ་སྒུག་བསྡད་མཁན་འདྲ་བོ། ཅིག་ཁྲིད་འབྲེལ་འདྲ་ཅིག་ཐོབ་མིན་ཅིག་གི་ག་དུས་ཡིན་ན་དེ་གི་སེམས་པ་མ་བདེ་བསྡད་མཁན་འདྲ་བོ་རེད་བ། ཁོ་གྲལ་མགོར་བསྡད། ང་གྲལ་གཞུག་ལུས་སོང་། ཁྱེད་ཚ་སྡུག་ཅག་ཁོ་ཟེར་འདུག་ཅིག་ཆོས་གྲོགས་པ་ར་ལ་མ་དགའ་མེད་ཅིག་འོ་དེ་སེམས་གཙང་མ་མེད་པ་ཟེར་དེ་ཟེར་གི་ཡོད། ཚོགས་པ་ཞིག་ཚོགས་ནས་གྲལ་མགོ་གཞུག་གི་ཚིག་པ་ཟ་ནས་བསྡད་རྒྱུ། ཅིག་སྐུ་འགྱེད་ཅིག་ཕུལ་ནས་ཁོ་ལ་དང་པོ་ཕུལ་སོང་། ང་ལ་སྤྲད་མ་བྱུང་ཟེར་ཡ་འདྲ་པོ། དེ་ནས་ཅིག་ཁ་ལག་ཅིག་ཟ་ན་ཅིག་ཁོ་ལ་དེ་ནས་ཐ་ལི་ཡག་པ་ཅིག་གི་ནང་བླུགས་སོང་། ང་ལ་ཁ་ལི་ཐ་ལི་སྡུག་པ་ཞིག་གི་ནང་བླུགས་སོང་ཟེར་ཡ་འདྲ་པོ། ད་ཅིག་གང་ཟེར་དགོས་རེད། སེམས་འདི་ལ་ཅིག་དྲི་མ་ཞེ་པོ་ཅིག་ཡོད་དེ་ངས་ཅིག་ཡོང་བ་ང་རང་ཚོ་དེ་འདྲའི་ཁྱོན་ནས་ཡོད་མ་རེད་བ། ང་ཚོ་ལ་དེ་ཡོད་མ་རེད། སེམས་དྲི་མ་དེ་འདྲའི་དྲི་མ་དེ་ཕལ་ཆེ་བ་ལ་ཡོད་མ་རེད། ད་རེ་རེ་གཉིས་གཉིས་ལ་གང་ཞིག་མ་གཏོགས་རེད་བ། ང་རང་ཚོ་ཚང་མ་ཆོས་གྲོགས་ཚོ་གཅིག་གཅིག་ལ་དག་སྣང་ཞེ་པོ་ཅིག་ད་མེད་ན་ཡང་དེ་འདྲ་གི་སེམས་བཙོག་པ་དེ་ཡོད་མ་རེད། དེ་དཔེ་མི་སྲིད་རྟགས་སུ་ཆེན་པོ་རེད། དཔེ་མི་སྲིད་ཀྱི་རྟགས་སུ་ཆེན་པོ་རེད། སྨོན་ལམ་ཅིག་བརྒྱབ་ན་ཡང་འགྲུབ་ཐག་ཆོད་འགྲུབ་ཀྱི་རེད། རེད་པ། ཅིག་བསྐང་གསོ་ཅིག་འདོན་པ་ཡིན་ན་འཕྲིན་ལས་མྱུར་པོ་ཅིག་ཡོང་ཐག་ཆོད་ཡོང་གི་རེད། འོ་ཅིག་ང་རང་ཚོ་གཡང་འགུགས་ཅིག་བྱས་པ་ཡིན་ན་གཡང་ཅིག་འགུགས་ཐག་ཆོད་འགུགས་ཀྱི་རེད། ཚེ་འགུགས་ཅིག་བྱས་པ་ཡིན་ན་ཡང་ཚེ་ཅིག་འགུགས་ཐག་ཆོད་འགུགས་ཀྱི་རེད། མང་ཉུང་ལ་མ་ལྟོས་པའི་ང་ཚོ་ལ་སེམས་ལ་དྲི་མ་མེད་པ་དེ་རེད། འོ་དེ་གི་བྱས་ཙང་ཅིག་ཚེ་འགུགས་ཅིག་བཏོན་ན་ཡང་དགའ་པོ་འདྲ་ཞིག་འདུག་གཡང་འགུགས་ཅིག་བཏོན་ན་ལོས་ཡིན་བསམ་བསམ་འདུག་ང་རང་ཚོགས་ལ་མ་འགྲོ་ནས་ཁྱེད་རང་ཚོ་འདི་ནས་ཀྱེ་རྡོ་རྗེ་གདན་གྱི་བྱང་ཆུབ་ནས་ཟེར་འདོན་དུས་ང་ཕ་གི་ཉན་ནས་ཨོ་ཡག་པོ་བྱུང་སྐྱབས་སུ་མཆི་བསམ་པ་འགྲོ། ཁྱེད་རང་ཚོ་ལ་ད་སྐྱབས་སུ་མཆི་ཟེར་ཡ་གང་ཡང་མི་འདུག་དེ་འདོན་སྟངས་དེ་དང་ད་ཅིག་སེམས་ལ་དྲི་མ་ཡོད་མ་རེད། ཡག་པོ་རེད་ཨ་བསམ་བསམ་འགྲོ། ང་རང་ཡང་དག་སྣང་འདྲ་ཅིག་སྐྱེ་གི་འདུག་བ། ཕ་ནས་ཉན་བསྡད་ན་ཡང་རེད་བ། ད་རེད་ན། ཁོ་རང་ཚོ་གཅིག་འདོན་ཁ་བྱས་པ་ག་ཡེ་ཡོད་མ་རེད། སེམས་ལ་དྲི་མ་བཙོག་པ་ད་གང་ཕ་ཡི་བསམ་བསྡད་ན་ང་རང་དེ་འདྲ་བསམ་གི་རེད་བ། ངས་དེ་ཅི་ག་ང་རང་ལ་དག་སྣང་ག་ནས་ག་ནས་ཡོད་ཡ་མ་རེད་ལ། དེ་ཁྱེད་རང་ཚོ་སེམས་ལ་དྲི་མ་བཙོག་པ་ཡོད་པ་དེ་ངས་ཧ་གོ་ན་དེ་ནི་ང་རང་ཡང་སྐྱུག་ལོག་ནས་བསྡད་གི་རེད། ད་གཅིག་འདོན་ཁ་བྱས་འདུག་དེ་ཆོ་ཡོད་མ་རེད་བསམ་བསམ་ཅིག་ང་རང་ལ་དེ་འདྲའི་རྩ་ནས་མི་འདུག་མེད་པ་དེ་ལ་རྒྱུ་མཚན་ལ་བརྟེན་ནས་ངས་འདི་ལ་ཡོང་གི་ཡོད་རེད། ཚོགས་པ་ལ་མི་ཤེས་འདི་ངས་ཚོགས་པ་ལ་ཡོང་གི་ཁོ་རང་མ་རེད། ང་ག་རེ་བྱས་ནས་ཡོང་དགོས་རེད། ཚོགས་ལ་ཁྱོན་ནས་ལོ་གཅིག་ལ་ཚར་གཅིག་མ་ཡོང་ན་ཡང་ང་རང་གི་ཁུར་ཤི་རེད། ག་རེ་ཟེར་ན་ལུགས་སྲོལ་ནང་ཡོང་གི་ཡོད་མ་རེད། བོད་ལ་ད་ནི་ངས་ཡང་ནས་ཡང་དུ་ལབ་གི་ཡོད། ངས་གོང་མ་ཅིག་ད་ལོ་རེ་ལ་ཆུ་ཚོད་རེ་རེའི་ཚོགས་ལ་བཞུགས་ཁྲི་སྒང་ཁྱུག་ཙམ་ཞིག་ཕེབས་ཀྱི་རེད་ཟེར། ལོ་གཅིག་ལ། བོད་ཟླ་དང་པོའི་ཚེས་པ་1་གི་ཉིན་མོ་དེ་ལ་བཞུགས་ཁྲི་སྒང་ཆུ་ཚོད་གཅིག་ཙམ་ཞིག་བཞུགས་ཀྱི་རེད་ཟེར། དེ་མོ་དེ་ཡོད་མ་རེད། ཕེབས་ཀྱི་ཁོ་རང་ཡོད་མ་རེད། དེ་འདྲ་རེད། ཡིན་ནའི་ང་རང་འདི་ལ་དགའ་པོ་བྱས་ནས་ཡོང་གི་ཡོད་རེད། ཁྱེད་རང་ཚོ་ལ་སྡུག་པོ་བཏང་ག་ཡོང་གི་ཡོད་མ་རེད། ང་འདི་ལ་ཡོང་ཡ་དེ་ཁྱེད་རང་ཚོ་ལ་སེམས་རྒྱུད་ལ་དྲི་མ་ཡོད་མ་རེད། རེད་བ། འདོན་པ་གང་དུ་དྲག་དྲག་འདོན་གི་ཡོད་རེད། སྐྱོན་སུ་ལ་ཡིན་ན་ཡོད་རེད། ཁ་ཤས་སྐད་ཡག་པོ་མེད་པ་འདྲ་པོ། ཁ་ཤས་ཅིག་རོལ་མོ་ཡག་པོ་མ་བརྡུང་མཁན་འདྲ་པོ། ཁ་ཤས་རྔ་ནོར་འགྲོ་མཁན་འདྲ་པོ། ཅིག་ཁ་ཤས་ཅིག་ད་ཅིག་ཏོག་ཙམ་འཚབ་ནས་ཆད་ལྷག་ཡོང་མཁན་འདྲ་པོ། དབུ་མཛད་ལ་ཡིན་ན་ཡོད་རེད། དུང་རྒྱ་གླིང་ལ་ཡིན་ན་ཡོད་རེད། རྡོ་རྗེ་དྲིལ་བུ་ལ་ཡིན་ན་ཡོད་རེད་བ། སྐྱོན་ཡོད་ཀྱི་ཡོད་རེད། དེ་ཡིན་ན་སེམས་འདི་ལ་དྲི་མ་ཡོད་མ་རེད་བསམ་པ་ཅིག་ང་རང་ཡིན་ན་ཡང་སྐྱིད་པོ། དུས་ཚོད་ཅིག་ཐོབ་ན་ཚོགས་པ་ལ་ཡོང་ཤག་ཤག་བྱས་ཏེ། འོ་དེ་འདྲའི་ལ་བསམ་བློ་བཏང་ནས་ང་རང་གི་ཡིན་ན་ཡང་ཡོང་གི་ཡོད་རེད། དེ་གི་དེ་ནི་ག་རེ་རེད་ཟེར་ན། སེམས་ལ་དྲི་མ་མེད་པ་དེ་ག་རེ་ཕན་གི་རེད་ཟེར་ན། ཆོ་ག་འདོན་པ་དེ་གིས་སེམས་ཅན་ལ་ཕན་ཐོགས་གི་རེད་བ། མང་ཉུང་ལ་མ་ལྟོས་པའི་སེམས་ཅན་ལ་ཕན་ཅིག་ཐོགས་ཐག་ཆོད་ཐོགས་གི་ཡོད་རེད། བྱས་ཙང་ང་ཚོ་ཆོ་ག་དེ་བ་ཇ་བ་ལ་གཅིག་པུ་ཆགས་ཀྱི་ཡོད་མ་རེད། རེད་བ། དེ་མིན་ན་ད་དེ་སེམས་ལ་དྲི་མ་ཡོད་ཚར་ན་དེ་ག་ཡེ་ཡོད་མ་རེད། ད་དེ་ན་རྒྱ་གླིང་སྙན་པོ་ག་ཚད་སྤུར་ན་ཆོག་ས་ག་ཡེ་མེད་རེད། རོལ་མོ་ག་ཚད་ཡག་པོ་ཞིག་བརྡུང་ནས་ཆོག་ཟེར་ག་མེད་རེད་བ། ཚང་མ་བ་ཇ་ཝ་ལ་རེད། བ་ཇ་ཝ་ལ་ཟེར་གི་འདུག་བ། རྒྱ་གར་གི་བ་ཇ་ཝ་ལ་རང་རེད་གོ། དེ་ཆོག་ཟེར་ག་མེད་པ་རེད་ལ། ང་རང་ཡིན་ནའི་སེམས་པ་སྐྱོ་ནས་བསྡད་ཀྱི་རེད། ཁྱེད་རང་ཚོ་ཡིན་ནའི་ད་དེ་འདྲའི་ཅིག་རེད། གཅིག་གིས་གཅིག་ལ་བལྟས་ནས་ཅིག་སྐྱུག་བྲོ་ཡ་འདྲ་ཞིག་མི་ཤེས་ཡོང་། ད་ཁོ་ཡ་དེ་འདྲ་ཅིག་རེད། ང་དེ་འདྲ་ཅིག་རེད། ཁོ་མོ་ཡ་དེ་འདྲ་ཅིག་རེད་བསམ་བསམ་འདྲ་ཅིག་དེ་ཚང་མ་ཅིག་རུལ་བསྡད་རྒྱུ་བཟོ་འདྲ་ཅིག་ཡོང་གི་འདུག་བ། བྱེད་དུས་སེམས་འདི་ལ་དྲི་མ་མེད་པ་དེ་ལྟ་རྒྱུ་གཅིག་རེད། དང་པོ་དེ། གཉིས་པ་འདི་ལ་དེ་ནི་གཅིག་གིས་གཅིག་ལ་མ་དགའ་བ་མེད་པ་དེ་ཡག་པོ་ཞེ་པོ་རེད། གཅིག་གིས་གཅིག་ལ་མ་དགའ་བ་ཡོད་ན་དེ་ནི་དམ་ཚིག་འཁྲུག་ཟེར་རེད། དེ་ནི་གསང་སྔགས་ཀྱི་ཉམས་ལེན་དེ་བྱེད་ཐུབ་ཀྱི་མ་རེད། རེད་བ། ད་ཡང་མདོ་གི་ཅིག་དེ་བ་ཅིག་མདོ་ཡི་ཉམས་ལེན་འདྲ་བོ་བྱེད་རྒྱུ་ཡོད་ན་ནི་འགྲིག་གི་ཡོད་ཀྱི་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་པ་ཉིད་ཀྱི་ཉམས་ལེན་འདྲ་བོ་བྱེད་ཡ་འདྲ་བོ་དེ་འདྲ་ཡིན་ན་འགྲིག་གི་ཡོད་མདོག་ཁ་པོ་རེད། མ་གཞི་གསང་སྔགས་ཀྱི་ཉམས་ལེན་བྱེད་དགོས་ན་འགྲིག་གི་མ་རེད། རྩ་བ་ནས་འགྲིག་གི་མ་རེད། རེད་བ། ད་འདི་ང་རང་ཚོ་ཚང་མ་ད་ལྟ་ངས་ཀྱི་དང་པོ་ནས་བཀོད་པ་ཡག་པོ་བཞག་ཡོད་རེད། ཁྱེད་རང་ཚོ་གི་ཡིན་ན་བསོད་བདེ་བསོད་ནམས་རེད། ཅིག་ཕྱོགས་རིས་བྱེད་ཡ་དང་མ་དགའ་འདྲ་བོ་གཅིག་གིས་གཅིག་ལ་ཅིག་སྐྱོན་འཛུགས་བྱེད་ཡ་འདྲ་བོ་དེ་འདྲ་ཁྱོན་ནས་ཡོད་མ་རེད་བ། དེ་ཡག་པོ་ཞེ་པོ་རེད། གཅིག་གིས་གཅིག་ལ་མ་འཆམ་པ་དེ་ཁྱོན་ནས་ཡོད་མ་རེད། ད་སེམས་ཀྱི་ནང་ལ་ད་ཏོག་ཙེ་ཏོག་ཙེ་སྐྱོན་དེ་ཡོད་འགྲོ་ཡོད་འགྲོ། དེ་འདྲ་ད་གཅིག་གིས་གཅིག་ལ་ཕར་བསམ་བློ་བཏང་ནས་སྐྱོན་ཏོག་ཙེ་ཕར་ལ་སྐྱོན་ཅིག་འདུག་ཚུར་ལ་སྐྱོན་ཅིག་འདུག་ང་ལ་སྐྱོན་ཅིག་འདུག་སྐྱོན་འཛུགས་དེ་ངས་ཏོག་ཙེ་ཏོག་ཙེ་ཡོད་མདོག་ཁ་པོ་རེད་སེམས་ནང་ལ། ཡིན་ན་ཡང་དཔེ་མི་སྲིད་ཀྱི་དགྲ་བོ་ཁོ་རང་བལྟས་ནས་དཔེ་མི་སྲིད་གཅིག་གིས་གཅིག་ལ་གནོད་སྐྱེལ་ཆེན་པོ་བྱས་ནས་དགྲ་ཤ་ཡ་བྱས་ནས་དེ་འདྲ་བྱས་ནས་མཚན་མོ་བཏང་ཡ་དེ་ཡོད་མ་རེད་བ་ང་ཚོ་ལ། བྱས་ཙང་དེ་ང་ཚོ་ཐུགས་མཐུན་པོ་ཟེར་མཁན་གྱི་དམ་ཚིག་གཙང་མ་ཟེར་ཡ་དེ་ཡོད་པ་དེ་བསམ་གྱིས་མི་ཁྱབ་པའི་རྟགས་སུ་ཆེན་པོ་རེད། དཔེ་མི་སྲིད་ཀྱི་ཆོས་དཔེ་རྩ་ནས་ཆོས་ཁྱོན་ནས་མ་བྱས་ན་ཡང་དེ་ག་རང་གི་ཆོས་ཕྱེད་ཀ་འགྲུབ་བསྡད་ཡོད་རེད། དམ་ཚིག་གཙང་མ་དེ་གལ་ཆེན་པོ་ཞིག་རེད། རེད་བ། དེ་ངས་ལབ་ཀྱི་ཡོད། ད་ཁྱེད་རང་ཚོ་དུས་རྒྱུན་དུ་དེ་བཤད་བསྡད་ཡ་དེ་རེད། གཅིག་གིས་གཅིག་ལ་དེ་མ་བྱེད་ཟེར། ངས་ན་ནིང་གཞེས་ནིང་ད་ལོ་ཕལ་ཆེར་ད་10་ཡི་ཕྱིན་ཡོང་གི་རེད། ངས་ཅིག་ཕྱོགས་ཞེན་དང་འཐེན་འཁྱེར་བྱེད་ཡ་དེ་བྱེད་དགོས་ཀྱི་མ་རེད། རེད་བ། གར་ཞ་པས་ཕར་འཐེན་འཁྱེར། ལ་དྭགས་པས་ཚུར་འཐེན་འཁྱེར། བོད་པས་ཕར་འཐེན་འཁྱེར། པ་རེ་གིས་ཚུར་འཐེན་འཁྱེར། རེད་བ། ནེ་པ་ལི་གིས་ཚུར་འཐེན་འཁྱེར་བྱས་འགྲོ། ཅིག་དེ་འདྲའི་གི་ཅིག་འཐེན་འཁྱེར་བྱས་ནས་ཅིག་གུ་རུབ་བཟོས་པར་ཊི་བཟོས་དེ་འདྲ་བྱས་ཏེ་ཡག་པོ་ཡོད་མ་རེད། ངས་ལབ་སོང་ཨ། དེ་ག་ནང་བཞིན་རེད། ལ་དྭགས་ནང་ལ་ཡིན་ན་ཡང་བྱེ་མ་བྱང་མ་རོང་རོང་དེ་ནི་གཞུང་འཁོར་ཟེར་ནས་དེ་འདྲས་བྱས་ནས་དེ་ནི་པར་ཊི་བཟོས་ནས་འཐེན་ནས་ཕར་འཐེན་ཚུར་འཐེན་དེ་འདྲས་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ལུང་པ་འདིའི་ནང་ལ་སླེབས་ནས་ལ་དྭགས་པ་ཡིན་བསམ་པ་དང་གར་ཞ་ཡིན་བསམ་པའི་འདུ་ཤེས་ཁོ་རང་གཡུག་ཞོག་ཟེར་བ། ཨ་མི་ཏ་པ་ཡིན་ཟེར་བ། ང་ཨ་ནེ་ཡིན། ང་ཨ་ནེ་ཆོས་བྱེད་ཡིན། དགེ་འདུན་པ་ཡིན། ཨ་མི་ཏ་པ་ཡིན་ཟེར་རྒྱུ་མ་གཏོགས་ང་ག་ནས་ཡིན་དེ་ཚོ་གར་ཞ་དང་ཅིག་ཁུ་ནུ་དང་ལ་དྭགས་དང་སྟོད་སྨད་དང་བོད་པ་ཚོ་གི་བསམ་བློ་དེ་ཁྱོན་ནས་གཡུག་ཞོག་ཟེར་ནས་ལབ་པ་ཡིན་པ། དེ་དངོས་གནས་དྲང་གནས་ཆོས་བྱེད་ཡག་གི་གཞི་མ་འགྲོ་དེ་ཡིན་གཅིག་མིན་གཅིག་དེ་རེད་ཡོད་རེད། བྱས་ཙང་ཁྱེད་རང་ཚོས་དམ་ཚིག་གཙང་མ་ད་ལྟ་ཡག་པོ་ཞིག་འདུག་བ། དེ་གཉིས་དཔེ་མི་སྲིད་ང་ཚོས་སྨོན་ལམ་བྱས་ན་སྨོན་ལམ་དངོས་གནས་དྲང་གནས་ཀྱི་སྨོན་ལམ་འགྲུབ་མི་འགྲུབ་ཐེ་ཚོམ་མེད་པ་རེད། བྱས་ཙང་བྱ་བ་ཅིག་བྱས་པ་ཡིན་ནའི་བྱ་བ་དེ་ཁུངས་འཁྱོལ་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཅིག་ཕྱོགས་གཅིག་ནས་བྱས་ན་སྤུ་གུ་རྩེད་མོ་འདྲ་ཅིག་རེད་འདུག་བ། ཅིག་ཁྱེད་རང་ཚོ་མང་ཆེ་བ་གིས་ནི་ཆོ་ག་འདི་ནང་གི་ཚིག་དོན་ཧ་ཡང་གོ་གི་ཡོད་ཀྱི་མ་རེད། ཆོས་དེ་དེ་ག་སུ་འདོན་བཞག་མ་གཏོགས་ག་ཞིབ་ཞིབ་ཅིག་ཧ་གོ་གི་ཡོད་ཀྱི་མ་རེད། དེ་དཔེར་ན་འདི་འདྲ་ཅིག་མ་དེ་ནི་མ་དེ་འདྲ་ཅིག་ཡི་དམ་ལྷ་ཡི་བདེན་པ་ཡི་དུས་ཅིག་ཟེར་འདྲ་ཆེ་གེ་ཟེར་ཚོ་ག་རེ་ཡིན་ཞུ་བ། བོད་སྐད་ཡག་པོ་ཧ་མ་གོ་དུས་ཆེ་གེ་ཆེ་གེ་རྣམ་པར་བཤད་པ་དེ་ཟེར་དུས་ཆེ་གེ་ཟེར་ག་རེ་ཟེར་དགོས་རེད། ཅི་ཞིག་ཟེར་བ་ཇི་ལྟར་ཇི་ལྟར་ཧ་གོ་ཡོད་ཀྱི་མ་རེད། ཆེ་གེ་ཟེར་ན་ག་རེ་ཟེར་གང་ཞིག་དེ་འདྲ་ཞིག་འདུག་གང་ཞིག་དེ་འདྲ་ཞིག་འདུག་འདུག་ངས་འདོན་གྱི་ཡོད་ཟེར་ཁ་ཤས་བློ་ལ་ཡང་འགྲོ་གི་ཡོད་ཀྱི་རེད་དེ། ཆེ་གེ་ཟེར་གང་ཡིན་ཁྱོན་ནས་ཧ་གོ་གོ་མེད། ཆེ་གེ་མོ་ཟེར་ག་རེ་ཟེར་གྱི་ཡོད་ཁྱོན་ནས་ཧ་གོ་གོ་མེད། ཡིན་ན་ཡང་སྙིང་རྗེ་ག་ཡི་ཡོད་མ་རེད། ཧ་མ་གོ་ན་ངས་འདི་ཟེར་གྱི་ཡོད་པ། ཀོ་ལི་ཊི་འདི་འདི་གཉིས་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཀོ་ལི་ཊི་གསུམ་དགོས་ཀྱི་ཡོད་རེད། ཀོ་ལི་ཊི་དང་པོ་དེ་ལ་སེམས་གཙང་མ་ཡག་པོ་ཞེ་པོ་ཅིག་ཡོད་ཡ་འདི་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་རེད་ད། དངོས་གནས་དྲང་གནས་རེད་ད། ད་ལྟ་ངས་གོང་དུ་བཤད་སོང་། ང་རང་ཚོ་གི་རྩ་བའི་བླ་མ་རྡོ་རྗེ་འཆང་རེད། རྨོག་རྩ་རིན་པོ་ཆེ་གིས་ཚར་དེ་འདྲའི་མང་པོ་ཅིག་ང་ལ་གསུང་གི་འདུག་ང་ལ་དེ་ག་ཟེར་བསྟོད་པ་བྱས་གསུང་བྱ་རྒྱུ་མ་རེད། ད་དེ་འདྲའི་རྩ་ནས་གསུང་གི་ཡོད་མ་རེད། གསུང་དེ་འདྲའི་གསུང་མཁྱེན་མཁན་དེ་མ་རེད། ཁར་ཁ་ཐུག་གསུང་གི་རེད། འོ་དེ་རེད། ཡག་པོ་འདུག་གསུངས་ནས་བསྟོད་པ་གནང་གི་འདུག་དེ་འབེ་རིན་པོ་ཆེ་ད་ང་རང་ཚོ་ནང་ཚང་རེད། དེ་འབེ་རིན་པོ་ཆེ་དེ་ག་ཚོད་བསྟོད་བསྔགས་གནང་གི་འདུག་དེ་ནས་དེ་ལྟར་སྐྱབས་རྗེ་རིན་པོ་ཆེ་གིས་དཔེ་མི་སྲིད་བསྟོད་བསྔགས་གནང་གི་ཡོད་རེད། རེད་བ། དེ་ཚོ་ཚང་མ་དེ་གཟུ་བོར་གནས་པའི་གི་དེ་ནི་བླ་མ་དམ་པ་དེ་ཚོ་གིས་དེ་འདྲའི་བསྟོད་བསྔགས་གནང་གི་ཡོད་རེད། རེད་བ། བྱས་ཙང་དེ་བསྟོད་བསྔགས་གནང་ཡ་དེ་བསྟོད་བསྔགས་གཞན་གང་ཡང་མ་རེད། ཡོན་ཏན་ཆེན་པོ་ཞེ་པོ་འདུག་གསུང་གི་ཡོད་མ་རེད། གཟུགས་བཟང་ལ་དེ་ནི་བསམ་གྱིས་མི་ཁྱབ་པ་མཁའ་འགྲོ་མ་འདྲ་པོ་འདུག་གསུང་གི་ཡོད་མ་རེད། དེ་ག་ནང་བཞིན་སྐད་སྙན་པོ་འདུག་གསུང་གི་ཡོད་མ་རེད། སེམས་རྒྱུད་གཙང་མ་འདུག་ཟེར་དེ་དཔེ་མི་སྲིད་ཡག་པོ་རེད་ད་གསུང་གི་ཡོད་རེད། དེ་ང་རང་ཚོ་དང་པོ་དེ་རེད་འདུག་བ། ཀོ་ལི་ཊི་དང་པོ་དེ་རེད། ཀོ་ལི་ཊི་གཉིས་པ་དེ་དམ་ཚིག་གཙང་མ་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་རེད། དམ་ཚིག་གཙང་མ། གཅིག་གིས་གཅིག་ལ་ཁོ་རང་དམ་ཚིག་དེ་གཙང་མ་ཚོ་འཁྲུག་མ་འགྲོ་བ་དེ་དེ་བྱས་ན་སྨོན་ལམ་ག་རེ་བྱས་པ་ཡིན་ནའི་ཡག་པོ་རེད། དཔེ་ཡག་པོ་ཡོང་གི་རེད། དེ་ཁ་འདོན་དགེ་སྦྱོར་ད་ལྟ་ཟེར་ཡ་དེ་རེད། དབྱངས་འགུགས་ཅིག་བྱས་ན་དབྱངས་མང་ཉུང་ལ་མ་ལྟོས་པ་ཞིག་འགུགས་རྒྱུ་ཐག་ཆོད་པ་རེད། ཚིག་འགུགས་ཅིག་བྱས་ན་ཚིག་མང་ཉུང་ལ་མ་ལྟོས་པ་ཞིག་འགུགས་རྒྱུ་ཐག་ཆོད་པ་རེད། དེ་དངོས་གནས་དྲང་གནས་ཐེ་ཚོམ་མེད་པ་རེད། བྱས་ཙང་ང་ནི་ད་ལྟ་ཨ་མ་རེད། དེ་ནི་སུ་ཡིན་ན་སྦྱིན་བདག་རྣམ་པ་ཚོ་རེད། སྦྱིན་བདག་དེ་ཚོ་ཡིན་ན་ཅིག་ཆེ་བ་ལ་ཆེ་བ་ལ་དཔག་ཚོད་ཀྱི་སྒོར་མོ་འབུམ་མ་ཆོད་པའི་ཕུལ་གྱི་ཡོད་རེད། ཆུང་ས་གཅིག་ནས་བཤད་ན་སྒོར་མོ་50་གཅིག་ལས་མ་བྱུང་ན་ཡང་འདི་ལ་ཕུལ་གྱི་ཡོད་རེད། ང་ཚོ་སྦྱང་བ་བྱེད་རོགས་བྱེད། ང་ཚོ་གཅིག་གཅིག་ཚར་གཅིག་རོགས་སྙིང་རྗེ་རོགས་བྱེད་ཟེར་ཏེ་ང་ཚོ་ལ་ད་དཔེ་མཐུ་དང་ནུས་པ་འདུག་བྱིན་རླབས་འདུག་བསམ་ནས་འདི་ནི་ཁོ་ཚོ་དགའ་ནས་སྤྲོ་ནས་ཕུལ་གྱི་ཡོད་རེད། ང་རང་ཚོའི་ཕྱོགས་ནས་ཡིན་ན་དགའ་བཞིན་སྤྲོ་བཞིན་དུ་དེ་ཚོ་ཚང་མ་བྱས་བཞག་ན་དཀའ་ལས་ཏོག་ཙམ་ཡོད་རེད་དེ། ཡིན་ན་ཡང་སེམས་དགའ་པོའི་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ཁྱེད་རང་ཚོ་ལ་དཀའ་ལས་ཡོད་རེད། ངས་ཧ་གོ། ཡིན་ན་ཡང་ཆོ་ག་བཏང་ཡ་དེ་ལ་དཀའ་ལས་ཡོད་རེད། ཡིན་ན་ཡང་སེམས་ཀྱི་ནང་ལ་སེམས་གོ་ཆོད་ན་དཀའ་ལས་དེ་ཙམ་ཚོར་མི་ཡོང་། སེམས་ཀྱི་གོ་མ་ཆོད་ན་དཔེ་དཀའ་ལས་ཡོད་རེད། ཁྱོད་སྐར་མ་15་འདི་ཙོག་ཙོག་ཅིག་བསྡད་དགོས་ན་དཔེ་དཀའ་ལས་ཡོད་རེད། ང་ཡང་དཀའ་ལས་འདུག་རྐང་པ་ན་གི་འདུག་ཨོ་ཨོ། དེ་ནས་རྒྱབ་ན་གི་འདུག་ཨོ་ཨོ། སྐེད་པ་ན་གི་འདུག་ཨོ་ཨོ། གང་དངོས་གནས་མ་ན་བ་མ་རེད་དེ། ཡིན་ན་ཡང་སེམས་ཀྱི་ཨ་ཙི་སེམས་ཅན་དང་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་དེང་སང་འདི་འདྲའི་སྡུག་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་དོན་དག་ལ་ང་ཚོ་འདི་འདྲའི་གི་ལྷ་ཁང་ཡག་པོ་ཅིག་གི་ནང་ལ་དེ་ནི་ཚུར་རུག་རུག་བྱས་ནས་དེ་ནི་ཁ་སྤུ་ཁ་རུག་རུག་ཁ་སྤུ་ཤིབ་ཤིབ་ཟེར་མཁན་འདྲ་པོ་བྱས་རུག་རུག་བྱས་ནས་དམ་པའི་ཆོས་ཅིག་བྱེད་ཡ། ཅིག་འདོན་པ་འདྲ་ཞིག་འདོན། དབྱངས་འདྲ་ཞིག་འཐེན་ཅིག་བསྡད་ཡ་དེ་སྐལ་པ་བཟང་པོ་རེད་ཨ་བསམ་ནས། སྐེད་པ་ག་ཚད་ན་ན་ན་ཨུ་ཚུགས་བརྒྱབ་སྟེ། རྐང་པ་ག་ཚད་ན་ན་ན་ཟེར་བ་འདི་ནས་མར་རེ་རེ་འགྲོ་དུས་སྐུ་དྲུང་ང་གཉིས་སྐད་ཆ་བཤད་བཤད་ཚེ་ད་རྐང་པ་ཞིག་ན་གི་འདུག་ཟེར་ནས་ཅིག་བཤད་ནས་བཤད་བཤད་བ་ག་དུས་ཡིན་ན་སྐུ་དྲུང་དེ་བཤད་ནས་རང་འགྲོ་དགོས། ཕ་རེ་ངའི་རྐང་པའི་མགོ་གདོང་མ་སླེབས་བར་དུ་རྐང་པ་ན་གི་ཡོད་པའི་ལོ་རྒྱུས་དེ་ར་བཤད་ནས་དེ་ག་ཚད་ཅིག་ན་གི་བར་དེ་ཡིན་ནའི་ན་བ་དེ་ཁྱད་དུ་བསད་ནས་གཡུག་ནས་ཁོ་རང་ག་རེ་ན་ན་ན་མ་ན་ན་མ་ན་དེ་ག་ཚད་ཅིག་གི་འགྲོ་བའི་དོན་རྒྱ་ཆེན་པོ་ཞིག་བྱེད་ཐུབ་ས། དེ་འདྲའི་གི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཡག་པོ་འདི་འདྲ་ཡོད་དུས་དེ་ལ་ཡོང་དགོས་རེད་བསམ་པའི་ང་རའི་ཕྱོགས་ནས་དགའ་བཞིན་སྤྲོ་བཞིན་དུ་ཡོང་དགོས། བྱས་ཙང་ཁྱེད་རང་ཚོ་ཕྱོགས་ནས་ཡིན་ནའི་སེམས་པ་དགའ་པོ་བྱས། སེམས་པ་དགའ་སྤྲོ། དེ་ནས་དེ་འདྲའི་བྱས་ནས་བྱུང་བ་ཡིན་ན་ཨ་ནི་ཚེ་འདས་རེད། གསོན་པོ་རེད། གསོན་སྦྱང་རེད། ག་རེ་བྱས་པ་ཡིན་ན་གསོན་སྦྱང་གཤིན་སྦྱང་ག་རེ་བྱས་པ་ཡིན་ན་ཕན་ཐོགས་དེ་ཁ་ཡོད་ལག་ཡོད་ཕན་ཐོགས་ཡོང་གི་རེད། དེ་གཅིག་བྱས། ད་ཀོ་ལི་ཊི་གསུམ་པ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན་དད་པ་དེ་དགོས་ཀྱི་ཡོད་རེད། དད་པ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། རང་རང་སོ་སོ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་དུས་ཙམ་པ་རྩ་བའི་བླ་མ་རྡོ་རྗེ་འཆང་དུ་མོས་པའི་དད་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་མ་གཏོགས་ཡང་དད་པ་མེད་པའི་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་དེ་ཡང་ཁག་པོ་རེད། དམ་ཚིག་ཡོད་རེད་ཟེར་ནས་འཆམ་པོ་འདྲ་པོ་ཞིག་ད་ཡོད་པ་བྱས། འཆམ་པོ་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་འཆམ་པོའི་སྒང་དེ་ལ་དད་པ་ཅིག་ཡིན་གཅིག་མིན་གཅིག་དགོས་རེད། དད་པ། འོ་དེ་རྩ་བའི་བླ་མ་ཁོ་རང་དཔེར་ན་འདི་ལ་འོད་དཔག་མེད་བྱེད་པའི་སྐབས་ལ་རྩ་བའི་བླ་མ་དང་འོད་དཔག་མེད་གཉིས་སུ་མ་མཆིས་པ་ཡིན་བསམ་པ་དེ་དཔེར་སེམས་དུང་དུང་ངེ་བ་ཁོ་རང་ཡིན་ཐེ་ཚོམ་མེད་པ་ཅིག་དགོས་ཀྱི་ཡོད་རེད། ད་དེ་གསུམ་དེ་བྱུང་བ་ཡིན་ན་ད་འགྲིག་བསྡད་ཡོད་རེད། ད་ཆེ་བ་དེ་ཚོ་ཡག་པོ་བཤད་ན་དཔེ་ཡག་པོ་རེད། དཔེ་ཚིག་གཅིག་མ་ནོར་བ་ཚང་མ་བཤད་ན་ཡག་པོ་རེད། དེ་ད་ལྟ་བོད་སྐད་ཡག་པོ་མ་ཤེས་པ་དེ་དཀའ་ལས་ཁག་པོ་རེད། རེད་བ། ལ་དྭགས་པ་ཡིན་ན་ཡང་བོད་སྐད་ཡག་པོ་མ་ཤེས་ན་དེ་གང་ཡང་ཤེས་ཀྱི་མི་འདུག་ཨ། ངས་ན་ནིང་ལོ་མང་པོ་ཅིག་གི་སྔོན་ནས་བོད་སྐད་ཏོག་ཙམ་སྦྱང་དགོས་ས་རེད་མ་གཏོགས་ཁྱོན་ནས་ཡོང་ས་མ་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། བོད་སྐད་ཏོག་ཙམ་ཞིག་མ་སྦྱངས་ན་ཆོས་ཀྱི་དེ་ཆོས་ཕྱེད་ཀ་དེ་ཁྱོན་ནས་གོ་གི་མ་རེད། ག་རེ་ཟེར་ན་བོད་སྐད་ནང་ཡོད་རེད་པ། ད་དང་པོ་སཾ་སྐྲྀ་ཏའི་ནང་ལ་ཡོད་རེད་པ། དང་པོ་བོད་སྐད་ཚུར་མ་བསྒྱུར་སྔོན་ལ་དེ་སཾ་སྐྲྀ་ཏའི་ནང་ལ་ཡོད་པ་དེ་འདོན་ཤེས་ན་ད་དེ་འགྲིག་བསྡད་འདུག་དེ་ནི་ང་ཚོ་སུ་གཅིག་གིས་བོད་སྐད་འདོན་མ་ཤེས་ན་སཾ་སྐྲྀ་ཏ་ག་པར་ཤེས་ཤེས་ཀྱི་མ་རེད་པ། དེ་པཱ་ལི་ནང་ལ་ཡོད་རེད། པཱ་ལི་ནི་དེ་ལས་ཀྱང་གི་འདོན་ཤེས་ཀྱི་མ་རེད་དེ། དེ་ཡིན་དུས་ཙམ་པ་ད་འདོན་ཤེས་ཤེས་ངེས་ཤེས་པ་དེ་ད་བོད་སྐད་རེད། བོད་ཡིག་དེ་ཏོག་ཙམ་ཡག་པོ་ཞིག་འདོན་ཤེས་པ་ཡིན་ན་དེ་ཆོས་དེ་ཏོག་ཙམ་ཧ་གོ་གི་རེད། ད་ཡིན་ན་ཡང་ཆོས་ཞེ་པོ་ཅིག་ཧ་གོ་ན་ཡང་སེམས་བཙོག་པ་ཡོད་ན་མ་འགྲིག་གི་རེད། ཆོས་ད་བསམ་གྱིས་མི་ཁྱབ་པ་ཡག་པོ་ཅིག་ཤེས་རེད་བ། མཁས་པ་པཎྜི་ཏ་ཅིག་ཡིན་ན་ཡང་སེམས་བཙོག་པ་ཡིན་ན་ཁ་ལག་ནང་ལ་དུག་བླུགས་ཚར་རེད། ཁ་ལག་ཡག་པོ་ཞེ་པོ་ཅིག་མོག་མོག་དང་ཆོག་ཆོག་དང་ཅའོ་མེན་དང་ཞེ་པོ་ཅིག་ཡོད་ན་དེའི་ནང་དེར་དུག་ཅིག་བླུགས་ཚར་ཚར་རེད། ཁ་ལག་ཡག་པོ་ཡོད་པ་དང་གཅིག་པ་རེད། ཁ་ལག་ཡག་པོ་དེ་དཔེ་ང་རང་ཚོ་མཁས་པ་དེ་རེད་བ། མཁས་པ་པཎྜི་ཏ་འདྲ་པོ་ཅིག་ཡིན་ན་ཁ་ལག་ཡག་པོ་ཡོད་པ་དང་གཅིག་པ་རེད། ཁ་ལག་ཞིམ་པོ་བསམ་གྱིས་མི་ཁྱབ་པའི་ཞིམ་པོ་སྤུས་དག་པོ་རིན་ཐང་ཆེན་པོ་ཅིག་ཡོད་ན་ཡང་དེའི་ནང་ལ་བསམ་པ་ངན་པ་དེ་དུག་རེད། དུག་དེ་འདུག་སེ་བླུགས་ཚར་བ་དེ་ནི་དེ་ཁ་ལག་ཡག་པོ་ག་འདྲ་ཅིག་ཡོད་ན་དེ་དུག་བླུགས་ཚར་ན་ཟ་ལོང་མ་རེད་བ། དེ་དང་གཅིག་པ་རེད། སེམས་རྒྱུད་གཙང་མ་མེད་ནས་སེམས་དེ་ག་གའི་མཁས་པ་པཎྜི་ཏ་ཡིན་པའི་ཡིན་གོ་ཁྱོན་ནས་མ་ཆོད་རེད། དེ་གཅིག་ག་ཕན་མ་ཐོགས་རེད། དེ་ལས་ད་ཁོ་ཅི་ན་མཁས་པ་པཎྜི་ཏ་མེད་ནས་ཁོ་བསམ་པ་བཟང་པོ་ཅིག་ཡོད་རོགས་བྱས་ན་མཁས་པ་པཎྜི་ཏ་མེད་ནས་ཁོ་དེའི་དེ་གར་ས་གོ་རེ་ས་ཆོད་འགྲོ་དེ་ཆད་ཡོད་རེད། ཟེར་གི་འདུག་ཨ། རེད་པ། གར་ས། ཨོ་དེ་ཟེར་གི་འདུག་ཨ། དད་པ། ཨོ་དབང་རྟུལ་དད་པའི་རྗེས་འབྲང་ཟེར་ཏེ་སེམས་རྒྱུད་དྲི་མ་མེད་པའི་གི་ཨ་ནི་ཆོས་ཉམས་ལེན་པ་དེ་ལ་དབང་རྟུལ་དད་པའི་རྗེས་འབྲང་ཟེར་གི་ཡོད་རེད། ཨོ་དེ་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ད་དེ་ཞེ་པོ་ཅིག་མཁས་པ་པཎྜི་ཏ་ཡིན་པའི་སྐད་ཆ་བྱས་ནས་དེ་ནས་ཡར་འགྲོ་སྟངས་གཅིག་ཡོད་རེད། དེ་ཁོ། རིག་པ་འདི་གྲུང་དྲགས་དུས་ཤེས་པ་འདི་རྒྱས་དྲགས་དུས་ཙམ་པ་འདྲ་མི་འདྲ་ཅིག་དེ་ནི་ཐེ་ཚོམ་ཡོད་དགུ་རྩལ་སྤྲུགས་ཀྱི་སྟེང་ནས་ཐེ་ཚོམ་མང་པོ་ཅིག་བསླངས་བཞག་དུས་དེ་ནི་བླ་མ་ལ་ཡིད་མ་ཆེས་པ་ཅིག་དེ་མཆེད་གྲོགས་ལ་ད་ག་བ་ག་བ་བླ་མ་རྩ་ཆེན་པོ་ཞིག་ཡོད་ན་ཡང་ཁོ་ལ་ཡང་གང་འདྲ་འདུག་འདི་བླ་མ་འདི་ད་ཁྲིག་ཁྲིག་ཅིག་རེད་འདུག་ད་ཟེར་ཡ་འདྲ་བོ། འོ་ད་བླ་མ་འདི་ལ་གཅིག་གཅིག་མི་འདུག་གཉིས་གཉིས་མི་འདུག་ཟེར་ཡ་དེ་གི་དེ་ནི་དེ་ཅན་དེ་ནི་རྦད་དེ་ཤེས་པ་དེ་རྒྱས་དྲགས་དུས་ཙམ་པ་འདྲ་མི་འདྲ་མང་པོ་ཅིག་བསམ་ཡོང་དུས་དད་པ་དེ་དད་པའི་རྐང་པ་དེ་ཆག་དེ་ནི་སྙིང་རྗེ་ཆག་བརྩོན་འགྲུས་ཆག་ནི་ད་ཚང་མ་ཆག་ཅི་ག་མེད་པ་ཤར་འགྲོ་ཡ་རེད། ད་དེང་སང་མཐོང་བསྡད་ཡ་དེ་རེད། དེང་སང་མཁས་པ་ཚང་མ་མང་ཆེ་བ་ཚོགས་པ་ཚོགས་དགོས་མི་འདུག་བ། མཁས་པ་ཚང་མ་མཁས་པ་དེ་ཚོ་ཚོགས་པ་ཚོགས་པ་ཡོང་དགོས་མ་རེད། ཁྱོད་ནི་ཚོགས་པ་ཚོགས་ཆོག་ཡོད་མ་རེད། རྔ་བརྡུང་ཆོག་ཡོད་མ་རེད། རྔ་ཀོ་བ་བརྡུང་དེ་ནི་ག་རེ་བྱེད་དགོས་རེད། དོན་དག་ག་ཡང་མེད་པར་ཀོ་བ་རང་བརྡུང་གི་བསྡད་ན་ག་རེ་ཡོད་རེད་ཟེར་གི་རེད། ཀོ་བ་བརྡུང་ནི་སངས་རྒྱས་ཀྱི་ཆོས་རེད་ཟེར་གི་ག་བ་ཡོད་རེད། དེ་མ་རེད་ཟེར་གི་རེད། རོལ་མོ་བརྡུང་ཆོག་ག་རེ་ཡོད་རེད། རོལ་མོ་རང་བརྡུང་གི་བསྡད་ན་ཆོག་ག་རེ་ཆོས་མ་རེད་ཟེར་གི་རེད། དེ་ཅི་ག་ཡོད་མ་རེད་ད། ཚོགས་པ་ཚོགས་ནི་ཆོ་ཡོད་མ་རེད་ཟེར། ཚོགས་པའི་ནང་ག་རེ་བཏོན་ན་བསྐང་གསོ་བཏོན་ནི་ཆོ་ཡོད་མ་རེད་ཟེར། ཆོས་ནི་ཚོགས་པ་ཚོགས་པ་ཡོང་གི་མ་རེད། མཁས་པའི་རིགས་དེ་རྩ་ནས་ཡོང་གི་མ་རེད། འོ་དེ་ཁོ་སེམས་རྒྱུད་བཙོག་པ་ཡོད་པའི་རྟགས་རེད། སེམས་བཙོག་པ་ཤར་བསྡད་ཡོད་རེད། མཁས་པ་ག་ཚད་ཡིན་ན་སེམས་བཙོག་པ་ཤར་འགྲོ་གི་ཡོད་པའི་རྟགས་རེད། སེམས་བཙོག་པ་ཤར་ཙང་ཚོགས་པ་ལ་ཡོང་སྙིང་འདོད་ཀྱི་ཡོད་མ་རེད། དངོས་གནས་རེད་ད། ཚོགས་ཁྱོན་ཚོགས་དེ་ང་ཚོ་གཅིག་པུ་མ་རེད་ད། ང་ཚོ་ལ་ད་དེའི་སྐྱོན་འདི་ད་ལྟ་ཁྱོན་ནས་ཡོད་མ་རེད། ང་ཚོ་འདིའི་ནང་ལ། ཨ་ནེ་ལ་ཡོད་མ་རེད། གྲྭ་པ་ལ་ཡོད་མ་རེད། སྙིང་རྗེ་ད་ལྟ་གྲྭ་པ་འདི་ཚོ་གྲས་སྙིང་རྗེ་ཡོང་ས་ཅིག་ཐོབ་ན་ད་དེ་ཡོང་རྐྱང་བྱེད་ཀྱི་ཡོད་རེད། དེ་ལ་ཨ་ནེ་འདི་ཚོའི་ནང་ལ་ཡིན་ནའི་ཁ་ཤས་རང་གིས་ཟེར་གྱི་འདུག་ང་ཡོང་ན་འགྲིག་གི་རེད་པས། ང་ཅིག་ཡོང་སྙིང་འདོད་ཀྱི་འདུག་དེ་མནོ་བསམ་ང་ཡོང་སྙིང་འདོད་ཀྱི་འདུག་དེ་ང་སྒོ་གདོང་ལ་བཞག་བཞག་དེ་སྒོ་གདོང་དེ་ཕར་ཉལ་ནས་བསྡད་ཀྱི་ཡོད། འདོན་པ་འདོན་ནས་བསྡད་ཀྱི་ཡོད། ནང་ལ་ཡོང་ཆོག་གི་མ་རེད། བྱས་ཙང་འོ་ནས་བསྡད་ཀྱི་ཡོད་ཟེར་མཁན་དེ་འདྲ་འདུག་བ། སྙིང་རྗེ། དེ་ཚོ་གྲས་སེམས་དངོས་གནས་གཙང་མ་ཡོད་པའི་རྟགས་རེད་མ་གཏོགས་ད་མནོ་བསམ་རྐྱེན་ཁོ་ཤོག་ཟེར་ནས་གཏད་རྒྱག་ཞུས་ན་ཡོང་གི་མ་རེད་ད། དེ་རྐུབ་གཏད་རྒྱག་བཏང་ན་ཡང་ཁོ་ལས་སླ་པོ་ཡོང་རོགས་བྱེད་ཀྱི་མ་རེད། སེམས་དྲི་མ་ཡོད་ན་སེམས་དྲི་མ་མེད་པའི་རྟགས་དེ་ཁོ་ཚོགས་པ་གོ་ས་གཅིག་ལ་བསྡད་ནས་འདོན་བསྡད་ན་སེམས་པ་སྐྱིད་པོ་ཡོད་རེད། ནང་ལ་ཡོང་ཆོག་གི་ཡོད་མ་རེད། ད་ལྟ་COVID-19་གི་བྱས་ནས་ཁོ་སོ་ཤལ་ག་རེ་ཟེར་དེ་སོ་ཤལ་ཌིས་ཊེན་སིང་ཡིན་ན་གཅིག་ཟེར་དེ་གི་བྱས་ནས་ད་ཐར་ཐར་ཅིག་བསྡད་དགོས་རེད་ཟེར་དེ་གི་ཡོང་གི་མི་འདུག་ཟེར་ནས་ཡོང་ཆོག་གི་མ་རེད་ཟེར་སྐུ་དྲུང་ང་གཉིས་ཀྱིས་བཀག་བསྡད་ཀྱི་ཡོད་རེད་བ། ཁོ་ཚོ་བཀག་བསྡད་ན་ཕྱི་ལོགས་དེ་ནས་རྩ་དེ་ལ་བསྡད་ནས་འདོན་གི་ཡོད་རེད། དེ་ག་ཚོད་ཅིག་སེམས་ལ་དྲི་མ་ཡོད་དེ་གྲྭ་པ་དེ་ཚོ་ཡིན་ན་ཚོགས་ས་ཅིག་ཐེབས་ན་ཡོང་ཤག་བྱས་ཡོད་བྱེད་འདུག་བ། སེམས་ལ་དྲི་མ་ཡོད་མ་རེད་བ། དེ་རེད། ད་དེ་འདྲ་ཡིན་དུས་སྲིད་དཔེ་ཆ་འདྲ་པོ་ཅིག་ཤེས་ནས་ག་རེ་བ་ཅིག་ཤེས་སོང་ན་བོད་སྐད་ཡག་པོ་ཤེས་དཔེ་ཆ་ཡག་པོ་ཤེས་སོང་དེ་ནི་ཚོགས་པ་ལ་ཡོང་སྙིང་འདོད་གི་མ་རེད། དེ་གང་འཚམ་ཅིག་ནི་ཚོགས་པ་ལ་ཡོང་ཡ་རྒྱུ་མཚན་ཡོད་མ་རེད། རྔ་བརྡུང་ནི་དོན་དག་ཡོད་མ་རེད། ད་ལྟ་ཟེར་ཡ་དེ་རེད། རོལ་མོ་དཀྲོལ་ནི་དོན་དག་ག་ཡེ་ཡོད་མ་རེད། དེ་ནང་པ་མ་རེད་ཟེར་ཡ་འགྲོ། ལ་དྭགས་ནས་དེ་འདྲ་བཤད་སོང་ཨ། ལ་དྭགས་ནས་འདི་ལྟ་དཔེ་དེ་ག་རེ་ཡུ་ཊུབ་རེད་ག་རེ་ཕེ་སི་བུག་རེད་ཅིག་ནང་ལ་དཔེ་ལབ་པའི་ལབ་འདུག་བ། དེ་ལྟ་ལ་དྭགས་པ་ཅིག་ད་རེད་འདུག་ཡིན་རྒྱུ་ད་ང་ཚོ་ལ་ལབ་པ་བྱེད་ཀྱི་མེད་འགྲོ། གང་ལྟར་ཡང་ནི་གཅོད་བཏང་ཡ་དེ་ནང་པ་མ་རེད་ཟེར་བཤད་ཀྱི་འདུག་བ། གཅོད་བཏང་ཡ་དེ་ནང་པ་མ་རེད་ཟེར། དེ་རིང་ཁ་སང་གཅོད་བཏང་གི་ཡོད་རེད། གཅོད་བཏང་ཡ་དེ་ནང་པ་མ་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མ་རེད་ཟེར་བཤད་ཀྱི་འདུག་བ། འོ་དེ་འདྲ་རེད། ད་ཁོ་དཔེ་ཆ་ཏོག་ཙམ་ཤེས་ཀྱི་ཡོད་ཀྱི་རེད་བ། དཔེ་ཆ་ཤེས་ཁོ་མཁས་པ་ཡིན་པའི་རྟགས་རེད། ད་མཁས་པ་ཡིན་ཙང་ད་གཅོད་ལ་སྐུར་བ་བཏབ་ཀྱི་ཡོད་རེད། གཅོད་གསུང་མཁན་གྱི་བླ་མ་ལ་སྐུར་བ་བཏབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རྔ་རྡུང་མཁན་ལ་སྐུར་བ་བཏབ་ཀྱི་རེད། དེ་ནས་རོལ་མོ་རྡུང་མཁན་ལ་སྐུར་བ་བཏབ་ཀྱི་རེད། ཌཱ་རུ་དྲིལ་བུ་དཀྲོལ་མཁན་ལ་སྐུར་བ་བཏབ་ཀྱི་རེད། ད་ཚང་མ་ལ་སྐུར་བ་བཏབ་དུས་འོ་ཁོ་རང་གི་སེམས་དེ་བཙོག་པ་ཤར་འགྲོ་གི་ཡོད་པའི་རྟགས་རེད། འོ་དེ་རེད། བྱས་དུས་ཙམ་པ་ད་བྱུང་ན་ནི་ཚང་མ་ཡག་པོ་ཅིག་དགོས་རེད། སེམས་བཙོག་པ་མ་ཤར་བའི་ཐོག་ལ་ཅི་ཚང་མ་དགོས་རེད། མ་བྱུང་ན་ཡང་སེམས་བཙོག་པ་མ་ཤར་ན་འགྲིག་བསྡད་ཡོད་རེད། ཅི་གང་ཚང་མ་ཅི་གང་མ་ཤར་ན་འགྲིག་བསྡད་ཡོད་རེད། སེམས་དེ་གཙང་མ་ཅིག་ལུས་ན། ཅི་བྱེད་ཀུན་བྱེད་ཀུན་བྱེད་ཀྱི་རྒྱལ་པོ་ཟེར་དེ་སེམས་རེད་བ། སེམས་གཙང་མ་ལུས་སོང་ན་རྒྱལ་པོ་གཙང་མ་ཡོད་བསྡད་ཡོད་རེད། རྒྱལ་པོ་གཙང་མ་ཡོད་ཚེ་དམངས་གཙང་མ་ཡོང་རྒྱུ་ཉག་གཅིག་རེད་བ། རྒྱལ་པོ་བཙོག་པ་ཅིག་ཡིན་ན་དེ་ནི་སེམས་དེ་འདི་ཅི་ཟེར་དམངས་ཕལ་པ་དེ་ཡང་བཙོག་པ་དང་མ་བདེ་བ་ཅིག་ཤར་འགྲོ་རེད་བ། དེ་རེད་ད། དེ་འདྲ་ཡིན་དུས་ང་འདི་ད་ལྟ་ངས་ད་ལྟ་ཟེར་ཡ་དེ་ཡིན་ད། མང་པོ་ཅིག་བཤད་ནས་གང་བྱེད་ད་ཕྱི་པོ་ཤར་ཚར་དུས་ཙམ་པ་ཡང་ངས་ཅིག་བཤད་ཀྱི་འདུག་ཨོ་ད་ལྟ་ཟེར་ཡ་དེ་རེད། འོ་ད་དེ་རེད། སྤྱི་བཏང་གི་སེམས་གཙང་མ་བཞག་ཡ་དེ་གཅིག་གཉིས་པར་དེ་ལ་དམ་ཚིག་གཙང་མ་བཞག་ཡ་དེ་དང་གཉིས། དམ་ཚིག་གཙང་མ་ཧ་གོ་སོང་། མཆེད་གྲོགས་ནང་ལ་ཅིག་ཟེ་ཟེ་འདྲ་པོ་དང་ཅིག་རྩུབ་རྩུབ་འདྲ་པོ་དེ་འདྲ་བྱས་ཏེ་མི་དགོས་པ་ཅིག་ཁྱོན་ནས་མེད་པ་ཅིག་མཆེད་གྲོགས་དངོས་གནས་བྱུང་ན་ནི་མཆེད་གྲོགས་ཚང་མ་དཔའ་བོ་དང་དཔའ་མོའི་རང་བཞིན་དུ་མཐོང་དགོས་ཀྱི་ཡོད་རེད། ཕོ་ཆུང་དཔའ་བོ་མོ་ཆུང་དཔའ་མོ་ཟེར་ནས་དམ་ཚིག་གི་གཞི་མ་དེ་ཁོ་རང་དེ་ག་རང་རེད། ཕོ་གཅིག་ཡོད་ཚད་ཐམས་ཅད་དཔའ་བོ་ཡིན་བསམ་པ་བྱས་ནས། བྱང་ཆུབ་སེམས་དཔའ་ཡིན་བསམ་པ་བྱས། མོ་གཅིག་ཡོད་ཚད་ཐམས་ཅད་དེ་དཔའ་མོ་ཡིན་བྱང་ཆུབ་སེམས་དཔའ་ཡིན་བསམ་པ་བྱས་ནས་ཁོ་རང་སེམས་ཀྱི་ནང་ལ་དགྲ་དྲི་མ་ཁྱོན་ནས་མེད་པ་ཅིག་དེ་ག་རང་དགོས། ད་དེ་དམ་ཚིག་གཙང་མ། ད་དེ་འདྲས་མ་བྱུང་ན་འགྲིག་གི་རེད། གང་ལྟར་ཅིག་ཟེར་ཟེར་ཀྱག་ཀྱག་ཀུག་ཀུག་ཅིག་བྱེད་རྒྱུ་དེ་དེ་འདྲས་ཁྱོན་ནས་མེད་པ་ཅིག་སྐྱོན་དང་དེ་འདྲས་མཐོང་ན་ཡང་དེ་ཁོ་གཡུག་བཞག་དགོས་རེད། མིག་ བཙུམ་བསྡད་དགོས། སྐྱོན་བརྗོད་བྱེད་རྒྱུ་མེད་པ་རེད། དེ་ནི་ཕྱོགས་རིས་བྱས། དེ་ནི་ཅིག་ང་དང་ཁོ་ཟེར་ཡ་དེ་འདི་སྐད་ཆ་དེ་མེད་པ་ཅིག་ད་ལྟ་འདུག་བ། ང་ཚོའི་ནང་ལ་ཡག་པོ་ཞེ་དྲག་རེད། དེ་ཅིག་གང་འདྲ་ཅི་འདྲ་བྱས་དམ་ཚིག་གཙང་མ་བྱས་དེ་གིས་སེམས་ཅན་ལ་ཕན་གྱི་ཡོད་རེད། ཕན་ཐག་ཆོད་ཕན་གྱི་རེད། ངས་ད་འདི་བ་ནི་ཅིག་འདི་ནི་སྦྱང་བ་དེ་ཚོ་མེ་དྲག་ཅིག་བཏང་ཅིག་ཁྱབ་འདྲ་ཅིག་དྲང་ཅིག་བྱེད་ཀྱི་ཡོད་རེད། ངས་ཅིག་བསྐྱེད་རིམ་རྫོགས་རིམ་འདྲ་པོ་ཅིག་ཤེས་ནི་ཤེས་མ་ཤེས་ཤེས་ལ་མི་ཤེས་ཅིག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གི་ནུས་པ་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་བྱིན་རླབས་ནུས་པ་དེ་ཚང་མ་ཚུར་ཡོང་དུས་ཙམ་ལ་ང་ལ་ཡང་ཕན་ཐོགས་ཀྱི་ཡོད་རེད། ངས་སྦྱང་བ་ཅིག་བྱས་པ་དེ་ཁོ་གནད་དུ་སྨིན་པ་ཡག་པོ་ཅིག་ཡོང་གི་ཡོད་རེད། ག་རེ་ཟེར་ན། ག་རེ་ཟེར་དགོས་རེད། ད་མཚམས་སྦྱོར་དེ་དང་མཐུན་འགྱུར་དེ་ཡག་པོ་ཡོང་གི་ཡོད་རེད་བ། ང་ལ་ཕན་ཐོགས་ཡོད་རེད། བྱས་ཙང་ངས་ད་ལྟ་ང་རའི་ཕྱོགས་ནས་སྐུ་འགྱེད་ཕུལ་གྱི་ཡིན་ཟེར་དེ་ཅིག་ང་རང་དེ་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ད་ལྟ་ཚེ་རིང་མཆོག་གྲུབ་ཟེར་དེ་ངས་ངོ་ཤེས། ངས་ཅིག་ཞེ་པོ་དགའ་ཡིན་ཟེར་གྱི་མེད། ཚེ་རིང་མཆོག་གྲུབ་གང་ཡིན་ན་མེད་ན་ང་ངོ་ཁོ་རང་ཤེས་ཀྱི་མེད། འོ་དེ་ཡིན་ན་ཡང་ད་ཚེ་རིང་མཆོག་གྲུབ་གཙོ་བོ་བྱས་པ་ཡིན་ན་ད་འདི་ཚོ་ལ་ངས་སྐུ་འགྱེད་ཕུལ་ཡ་དེ་ང་རང་ལ་རོགས་དགོས་ཀྱི་ཡོད་རེད། ད་ངས་སེམས་ཅན་དོན་དག་ལ་བྱ་བ་བྱེད་དགོས་རེད། དེ་ལ་ཡང་ད་ག་རེ་ཟེར་དགོས་རེད། ད་རོགས་བྱེད་མཁན་དེ་ཁྱེད་རང་ཚོས་བྱེད་དགོས་ཀྱི་ཡོད། རོགས་དེ་ག་འདྲས་བྱེད་དགོས་རེད་ཟེར་ན་བསམ་པ་བཟང་པོ་གི་རོགས་དེ་བྱས་ན་དེ་ང་ལ་ཕན་ཐོགས་ཀྱི་ཡོད་རེད། ང་ལ་ཕན་ཐོགས་དུས་ཁོ་གཤིན་པོ་ལ་ཕན་ཐོགས་ཀྱི་ཡོད་རེད། དེའི་ཕན་ཐོགས་ཡོང་དུས་ཙམ་པ་ང་ཚོ་ཚང་མ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་འགྲོ་གི་ཡོད་རེད། ད་དེ་འདྲ་རེད། བྱེད་དུས་ཙམ་པ་ད་give and take ཟེར་དེ་འདྲ་རེད། ཨིན་ཇི་སྐད་མ་སོང་give and take ཟེར། ཁོ་ཕར་ལ་གཅིག་བྱེད་དུས་ཚུར་ལ་ཡང་བསོད་ནམས་རྒྱས་ཡོང་གི་ཡོད་རེད། ཡེ་ཤེས་ཀྱི་ཚོགས་རྒྱས་ཡོང་གི་ཡོད་རེད། བསོད་ནམས་ཀྱི་ཚོགས་རྒྱས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རང་གཞན་གཉིས་ཀ་ལ་ཕན་ཐོགས་ཟེར་འདུག་འདུག་ཟེར་ནས་ཡོང་གི་རེད་བ། ད་ད་ལྟ་འོ་དེ་དེ་རེད། ད་ད་ལྟ་བཤད་པའི་ཞོར་དེ་ལ་དེ་རེད་བཤད། ངས་ད་ལྟ་སྐུ་དྲུང་ལ་ཡང་ལབ་ཚར་བ་ཡིན། ད་ད་ལྟ་འདི་ལ། ད་ལྟ་འདི་ནང་འདི་ལ་25ཙམ་ཅིག་20ཙམ་ཅིག་མ་གཏོགས་ཡོད་ས་མེད་བསམ་སོང་། དེ་20ཚད་ཀྱི་ཡོད་མ་རེད་ཟེར་གྱི་འདུག་དེ་25ཙམ་30ཙམ་ཅིག་ཡོད་རེད་ཟེར་གྱི་འདུག་ད་འདི་ག་འདྲ་ཡིན་ན་དེ་སང་ཉིན་ནས་ཕར་ལ་མི་ད་50ཐམ་པ་ཡར་ལ་གྲངས་ཀ་མི་50ཐམ་པ་དེ་ལ་ཚོགས་རྒྱུ་བྱས། དེ་འདྲ་བྱས་པ་ཡིན། ག་རེ་ཟེར་ན་གཞན་ཅི་གང་མི་འདུག་སྟེ་ད། གཅིག་བྱིན་རླབས་འདྲ་པོ་བྱས་ཏེ་གཅིག་སྦྱང་བ་འདྲ་ཞིག་བྱས་ན་ཡང་ཏོག་ཙམ་གྲངས་ཀ་འདྲ་པོ་མ་སོང་ན་མ་ཎི་ཞིག་བཏོན་པ་ཡིན་ན་གྲངས་ཀ་མང་བསགས་ཡ། བཛྲ་གུ་རུ་ཞིག་བཏོན་པ་ཡིན་ན་རེད། ད་ག་ནང་བཞིན་གྱི་དེ་ནི་གཙོ་བོ་དུ་ཡིག་བརྒྱ་དེ་གལ་ཆེན་པོ་ཞེ་པོ་རེད། འབའ་རིན་པོ་ཆེ་ཞིང་གཤེགས་ཀྱིས་ཞེ་པོ་ཅིག་ཐུགས་རེ་གནང་ནས་ཡིག་བརྒྱ་དུང་འདི་དེ་ང་ཚོ་འདི་ནས་འདོན་དགོས་ཡོད་ཟེར་ཐུགས་རེ་ཆེན་པོ་ཞེ་པོ་གནང་རེད། བྱེད་དུས་ང་ཚོ་དེ་ལ་ཏོག་ཙམ་མི་མང་ཙམ་ཅིག་ཡོང་དགོས་ཡ་དེ་རེད་འདུག་བྱེད་དུས་ད་25། ངས་ད་15ཡིན་པའི་སྐད་ཆ་ཡིན་ཏེ་ད་15དེ་20ཤར་20དེ་25ཙམ་ཤར་བསྡད་ཀྱི་ཡོད་ས་རེད། དེ་ད་རིང་དེ་འདྲ་ཟེར་གྱི་འདུག་མི་འདུག་ངས་ད་ཧ་མ་སོང་། ཞེ་དྲག་ཞེ་དྲག་གཅིག་དང་གཉིས་ཀྱི་གྲངས་ཀ་ཀྱང་མེད་པ་ཡིན་ཙང་ངས་ཞེ་དྲག་དེ་ད་25 30ཙམ་ཅིག་རེད་བསྡད་ཡོད་རེད་ཟེར་གྱི་འདུག་ད་ངས་ག་རེ་ཡིན་ན་མིན་ན་50བར་དུ་ཡར་སྐྱེལ་དགོས་འདུག་ཟེར་ངས་དེ་ལབ་ཡོད། ག་རེ་ཟེར་ན་མ་གཞི་སྤྱིར་བཏང་དེ་མི་མང་པོ་མི་ཚོགས་རྒྱུ་དེ་social distancing བྱས་དེ་རེད། ང་རང་ཚོ་ལ་ན་ཚ་དེ་དེ་ནས་མི་འགོས་པ་དང་གལ་སྲིད་གཅིག་སླེབས་པ་ཡིན་ན་གཅིག་གཉིས་ལ་ན་ནས་དེ་ཀོན་ཊོལ་བྱས་བཞག་ན་དེ་ནས་མི་བྱིངས་ལ་མི་འགོས་པའི་གི་དཔེ་མི་སྲིད་ཀྱི་ཐབས་རྨད་དུ་བྱུང་བ་ཅིག་རེད་ད། དེ་ང་རང་ཚོ་གཅིག་པུ་དེ་རང་སི་ལུང་ཁུག་ཅིག་གི་སྐད་ཆ་མ་རེད། དེ་international གི་ད་དེང་སང་དེ་འདྲ་རྒྱ་གར་ལ་མི་600 650 མི་700ཉི་མ་རེ་རེར་ཤི་གི་ཡོད་རེད། དེ་ཀོ་བིད་དེ་བྱས་ནས་ཤི་གི་ཡོད་རེད། ད་དེ་ཤི་ཡ་དེ་གཙང་མ་མཉམ་པོ་བསྡད་ཙང་དེ་གི་ཤི་གི་ཡོད་རེད་ཟེར། གཅིག་ལ་འགོས་ཚར་ན་མི་བདུན་མི་བྱས་ནས་བདུན་བདུན་བརྒྱད་བརྒྱད་དགུ་དགུ་སྡེབ་གཅིག་གི་ཤི་འགྲོ་གི་ཡོད་རེད། མི་གཅིག་ལ་འགོས་དུས་མི་བདུན་བརྒྱད་བཅུ་བརྒྱད་དགུ་བཅུ་གྲངས་སྐོར་སྡེབ་གཅིག་གི་ཤི་འགྲོ་གི་ཡོད་རེད། དེ་འདྲའི་བྱས་ཙང་འདི་དཔེ་མི་སྲིད་ཀྱི་ཉེན་ཁ་ཚ་པོ་བྱས། བྱས་ཙང་འདི་གཏན་དུ་social distancing བྱས་ཏེ་གལ་ཆེན་པོ་ཞེ་པོ་རེད་ཟེར་གི། བྱས་ཙང་དེའི་དོན་དག་ལ་ང་ཚོ་distancing བྱས་ནས་བསྡད་དགོས་པ་རེད། ཐག་རིང་པོ་བྱས་ནས། ཡིན་ན་ཡང་ད་ལྟ་ངས་བསམ་ན་ངས་50 ངས་འདིའི་ཚོགས་པའི་ནང་ན་ཞེ་པོ་ཅིག་དམ་དྲག་བྱེད་ཁ་བྱས། ཕྱི་ལོགས་ལ་ནི་ཁྱེད་རང་ཚོ་རྩ་ནས་དེ་distancing རྩ་བ་ནས་བྱེད་ཀྱི་མི་འདུག་བ། རུག་རུག་བྱས་བསྡད་ཀྱི་འདུག་ཤི་ན་ཤི་ན་ན་ན་སྡུག་བསྔལ་ཁྱོན་ནས་མི་འདུག་བ། བྱས་ཙང་ད་ཁྱེད་རང་ཚོ་འདི་འདྲའི་རུག་རུག་བྱས་ནས་ཕྱི་ལོགས་ལ་བསྡད་ན་དེ་ད་ནང་ལ་ཡི་དེ་ཏོག་ཙམ་མི་ཏོག་ཙམ་མང་ན་ཁྱད་པར་གང་ཡང་མི་འདུག་བསམ་བྱུང་། ལྷ་ཁང་འདི་ནང་འདི་ལ་དཔེ་ན་ཚ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བོ། ང་ཚོ་སྒྲིག་ཁྲིམས་ཞེ་པོ་ཅིག་རྒྱུན་ཕྱི་ལོགས་སླེབས་ཚར་ན་ཅང་སྒྲིག་ཁྲིམས་རྩ་ནས་མེད་པ། ཅིག་ཁྱེད་རང་ཚོ་ཚང་མ་རུག་རུག་བྱས། ཁོ་རང་ག་དུས་ཡིན་ན་སྐད་ཆ་བཤད་རུག་རུག་བྱས་བསྡད་ཀྱི་འདུག་བ། དེ་སྐུ་དྲུང་ང་གཉིས་ལ་གླགས་ཁེལ་ཡ་སུ་མི་འདུག་དེ་ག་ཡ་བྱས་ཡ་སུ་ག་ཡ་མི་འདུག་དེ་ངས་ཚར་མང་པོ་ལབ་རེད། དེ་ད་བར་སྐབས་ཅིག་ནི་ཞེ་དྲག་ལབ་ཀྱི་མེད། ད་ཨམ་ཅོག་ཚ་པོ་ཡིན་འགྲོ་བསམ་སྟེ་ངས་ག་ཡ་ལབ་ཀྱི་མེད། མ་གཏོགས་ཁྱེད་རང་ཚོ་རང་རང་སོ་སོ་གི་དེ་ནས་དེ་སྐྱིད་སྡུག་རེད། ད་ན་ཚ་ཅིག་འགོས་ཡིན་ན་ན་ཚ་མ་སླེབས་ན་དཀོན་མཆོག་བཀའ་དྲིན་རེད། གལ་སྲིད་ཅིག་སླེབས་པ་ཡིན་ན་ལིབ་དེ་ག་ང་ཚོ་ཚང་མ་ཤི་གི་རེད། བྱས་ཙང་social distancing མེད་ཡ་དེ་དཔེ་མི་སྲིད་ཉེན་ཁ་ཚ་པོ་རེད། ད་གཅིག་སླེབས་སོང་ན་ལིབ་དེ་ག་ང་ཚོ་ཚང་མ་ཤི་གི་རེད། དེ་ནས་ཡིན་ན་འགྲོ་རྒྱུ་ཉག་གཅིག་རེད། ད་གིན་ངས་ལབ་ཡིན། ཁོང་ཚོ་དེ་ངས་དེ་ གྲལ་དུ་སུ་ཚུར་ཅིག་བཟོས་དེ་དུས་ཙམ་པ་དེ་ཆོས་གྲོགས་ཁ་ཤས་ཅིག་ཡོད། ངས་ལབ་ཡིན། དེ་ནང་ནས་དེ་གི་དེ་ང་ཚོ་ཚང་མ་ཤེས་ཀྱི་རེད་ལ། ད་དང་པོ་ཁོ་རང་ད་ཀུན་དགའ་རིན་པོ་ཆེ་གི་ཨ་མ་དང་ངའི་ཨ་མ་གཉིས་འགྲོ་རྒྱུ་ཡིན་གྱི་རེད། ཁོ་ལོ་རྒན་པོ་རེད་བ། དེའི་འོག་ལ་ང་འགྲོ་གི་རེད། དེ་ནི་ངའི་རོ་ག་པར་གཡུག་གི་ཡིན། ངའི་རོ་གཡུག་ས་ཡི་ཐོག་མ་རེད་ད་ཟེར། ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཟེར་ངས་ཞེ་དྲག་ལབ་ཡིན། ཁྱེད་རང་ཚོ་གི་ད་རིང་ཁ་སང་རོ་ཚོ་གཡུག་ས་མི་འདུག་ཟེར་གི་བ། ད་ལྡི་ལི་ཅི་ལྟར་ཟེར་འདུག་བ། ང་ཚོ་སྐྱེམས་ཕྲེང་པའི་གྲྭ་པ་ཆོས་བཟང་ཟེར་མཁན་ཅིག་ཡོད། ད་ལྟ་ན་བསྡད་ཡོད་རེད། ངས་མར་ལྡི་ལི་ལ་བཞག་ད། ཡར་ལ་དྭགས་ལ་སྐད་བཤད་ཤོར་མ། ད་ཤི་ན་ལ་དྭགས་ལ་ཤི་ན་ཡག་གི་རེད་མ། ལྡི་ལི་ནས་ཤི་ན་རོ་མེ་སྲེག་བཏང་ས་ཁྱོན་མི་འདུག་ད་ཟེར། དེ་འདྲ་ཟེར་གི་འདུག་ད་ངས་དཀོན་མཆོག་བཀའ་དྲིན་ངས་མོ་ཅིག་བརྒྱབ། ཤི་རང་ད་ཤི་ས་མ་རེད། ཁོ་ད་ལྡི་ལི་ལ་བཞག་ཤོག་མ་གཏོགས་ད་ལ་དྭགས་ལ་ག་རེ་བྱེད་དགོས་རེད། ཡང་ཨོ་པ་རེ་ཤན་བྱེད་དགོས་རེད། ཨོ་པ་རེ་ཤན་ནི་ལ་དྭགས་ལ་ཁྱོན་ནས་བྱེད་མཁན་ཡོད་མ་རེད། ད་ལྡི་ལི་ལ་བཞག་ཤོག་ཟེར་བྱས་ནས་ད་ལྟ་ལྡི་ལི་ལ་བཞག་བཞག་ཡོད། ང་རང་ཚོ་བླ་བྲང་FC་ནང་ལ་བཞག་བཞག་ཡོད་རེད། ཨོ་ད་ཨོ་པ་རེ་ཤན་ནི་བྱེད་ས་མི་འདུག་སྨན་ཁང་ཡང་མི་འདུག་དུར་ཁྲོད་མི་འདུག་ཅི་གང་མི་འདུག་ཤི་ན་ནི་དུར་ཁྲོད་མི་འདུག་གསོན་ན་ནི་ན་ན་ནི་སྨན་ཁང་མི་འདུག་དཔེ་སྡུག་པོ་འདུག་བ། ད་འདི་ལ་ཡང་དེ་ག་རང་རེད་ཟེར་གི་འདུག་དཔེ་སྡུག་པོ། ད་དེང་སང་སྡུག་པོ་ཞེ་པོ་ཡོད་རེད། བྱས་ཙང་ང་རང་ཚོ་ཤི་ན་ཤི་ཟེར་མཁན་དེ་རྩ་བ་ནས་མ་བྱུང་བ་ཅིག་གི་བརྩོན་འགྲུས་དེ་བྱེད་དགོས་ཀྱི་འདུག་བ། མ་ད་ད་ཤི་གི་མ་རེད། གང་བྱེད་ཀྱི་མ་རེད་བསམ་ན་འོ་དེ་འདྲའི་སི་སོ་ཤལ་ཌིས་ཊེན་སིང་དེ་ཡག་པོ་མ་ལབ། ང་མགོ་སྐོར་ཡ་བྱས། འདི་ནང་དུ་བ་ཅིག་ཅིག་ཡག་པོ་ཞེ་པོ་ཅིག་ག་བྱས། དེ་ཕྱི་ལོགས་དུ་བ་ང་སླེབས་སོང་ན་དེ་དུས་ཅིག་ཞེ་པོ་ཅིག་ཀུང་ཀུང་རེ་ཅིག་ག་ཅིག་ཕར་ཚུར་དེ་བསྡད་ཚུར་དེ་བསྡད་ཅིག་ཅིག་ག་ཅིག་ང་མཐོང་ན། དེ་ང་མེད་དུས་དེ་ལས་ང་ཤིག་ཤིག་བྱས་ལྷོད་ལྷོད་ཅིག་སྐད་ཆ་བཤད་ལག་པ་བཏང་སྟེ་ཁོ་གཅིག་པུ་བྱས་ནས་ཁོ་རུག་རུག་བྱས་བསྡད་བསྡད་ཀྱི་འདུག་དེ་འདྲ་བྱས་ན་ནི་ང་མགོ་སྐོར་ནི་ག་ག་ཕན་གི་མ་རེད། གང་ལྟར་ན་བྱུང་ན་ལིབ་དེ་ག་ང་ཚོ་ཚང་མ་ཤི་གི་རེད། ད་དེའི་ནང་ནས་དང་པོ་ང་འགྲོ་གི་ཡོད་འགྲོ། ལོ་རྒན་པ་དེ་འགྲོ་གི་རེད། དེའི་འོག་ནས་དེ་ནི་ཕལ་ཆེར་སྐྱབས་སྤྲུལ་ཡིན་འགྲོ། དེ་ནི་སྐྱབས་སྤྲུལ་ནད་པ་རེད་བ། དེ་ནད་པ་དེ་སྔོན་ལ་འགྲོ་གི་རེད་ཟེར་གི་འདུག་ད་དངོས་གནས་དྲང་གནས་ང་ནད་པ་རེད། ལོ་རྒན་པ་རེད། ང་སྔོན་ལ་འགྲོ་གི་ཡོད། དེའི་འོག་ནས་སྐྱབས་སྤྲུལ་ཡིན་གི་རེད། དེ་ནི་ཁྱེད་རང་ཚོ་ལོ་ཆུང་ཆུང་དེ་ཚོ་ནང་ལ་དཔེ་དེ་ནི་དཔེ་ཤུགས་ཆེན་པོ་ནུས་པ་སྟོབས་ལྡན་པ་སྟོབས་དང་ལྡན་པ་ཁ་ཤས་བསྡད་ཀྱི་ཡོད་འགྲོ། ཁྱེད་ཚོ་རོ་གཡུག་རེ་གཡུག་ཟེར་དེ་ནི་རོ་ག་པར་གཡུག་གི་ཡིན། དངོས་གནས་ཡིན་ད་དཀའ་ལས་ཞེ་པོ་ཡོང་གི་རེད། དེ་འདྲའི་མི་ཡོང་བའི་ཐབས་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་ནས་སོ་ཤལ་ཌིས་ཊེན་སིང་དེ་གལ་ཆེན་པོ་ཞེ་པོ་རེད་འདུག་ཁ་ལ་ད་དཀྲི་ག་བྱེད་ཀྱི་འདུག་ཁྱེད་རང་ཚོ་དེ་ཁ་ལ་དཀྲི་ན་མ་དཀྲི་ན་དེ་ཁ་ལ་དཀྲི་ཡ་དེ་ད་གཅིག་བྱས། ད་དེ་རེད། གཙོ་བོ་ཆེ་ཤོས་སོ་ཤལ་ཌིས་ཊེན་སིང་དེ་ཐག་རིང་པོ་བྱས་ནས་མཐའ་བསྐོར་ནས་འགྲོ། སྐད་ཆ་བཤད་ན་ཕར་ཆོས་གྲོགས་ཟེར་སྐད་ཆ་བཤད་དེ་ག་རེ་ཡིན་པ་ག་པར་འགྲོ་གི་ཡིན་པ་ཟེར་ནས་ད་ཁ་རུ་ཆད་ཟེར་ག་ཟེར་དེ་འདྲ་ཅིག་བཤད་མ་གཏོགས་དེ་མོ་འོ་ཡ་ཡ་འོ་འོ་ཟེར་འགྲོ་རྒྱུ་མ་གཏོགས་རྩ་དེ་ལ་རུག་རུག་རྩ་ནས་མ་བྱེད། རང་གིས་རང་ལ་ན་ཚ་ཡོད་པ་ནང་བཞིན་བྱས་ནས་ཁོ་ཐག་རིང་པོ་བྱས་བསྐོར་ནས་འགྲོ་ཞེས་ངས་ལབ་ཀྱི་ཡོད་པ། བསྐོར་ནས་འགྲོ། ཁ་ལག་ཟ་དུས་བསྐོར་ནས་བྱས་ཐག་རིང་པོ་རྒྱང་ནས་དེ་ནས་བསྡད་ན་སྐད་ཆ་བཤད་མི་ཆོག་ག་ཡང་མ་རེད་དེ། ཡིན་ནའི་ཐག་རིང་པོ་རྒྱང་ནས་སྐད་ཆ་ཤོད། ཚུར་རུག་རུག་མ་བྱེད་སྐུ་མཁྱེན་ཟེར་ངས་མང་པོ་ལབ་ཀྱི་ཡོད་པ། དེ་ཉེན་ཁ་ཆེན་པོ་ཞེ་པོ་ཡོད་ཙང་ངས་དེ་ཟེར་གྱི་ཡོད་རེད། དེ་ལྟར་ཁྱེད་རང་ཚོ་དེ་འདྲའི་ཅིག་སོ་ཤལ་ཌིས་ཊེན་སིང་དེ་དེ་ཙམ་གྱི་ད་མ་གཞི་ཡིན་ད་ཨའུ་ཙི་ང་གཞན་དག་བལྟས་ན་ང་ཚོ་ཨའུ་ཙི་ཡིན་ས་རེད། ཡིན་ན་ཡང་དེ་ཙམ་ཅིག་ཡོང་གི་མེད་པ་ཡིན་དུས་ཙམ་པ་ད་ངས་ལྷ་ཁང་ནང་ལ་ཡིན་དེ་བསྡད་ས་སྟོང་པ་མང་པོ་ཅིག་སྟོང་པ་ཅིག་བཞག་བཞག་འདོན་པ་ཞིག་འདོན་དགོས་ན་ཤུགས་འདྲ་པོ་ནུས་པ་འདྲ་པོ་ཆེ་ས་རེད། དེ་ཚོ་ཡོད་ན་ད་དེ་བྱས་ཙང་སང་ཉིན་ནས་ངས་སྐུ་དྲུང་ལ་ཞུས་ཡིན། ད་སང་ཉིན་ནས་ཕར་ལ་མི་50་ཐམ་པ། བར་བར་མི་50་གྲལ་དེ་བཙུགས་ནས་མི་50་ཐམ་པ་དེ་ལ་བཙུགས་ཤིག་དེ་གི་ཕྱིར་དེ་ག་རང་གཞི་བཟུང་གི་ཐོག་ནས་ངས་གདན་ཚང་མ་དེ་འདྲ་ཞིག་བཏིང་བཞག་ཡོད། ཨོ་དེ་གི་ཐོག་ནས་དེ་ནི་མི་50་དེ་བྱས་ནས་དེ་ནི་ཡིན་ད་ལ་ཡི་དེ་ར། ཨོ་ད་དེ་འདི་སང་ཉིན་ནས་དེ་རེད་ད། ད་ལྟ་ངས་ཟེར་ཡ་དེ་སྐད་ཆ་དེ་རྩེད་མོ་མ་རེད་ད། ཁྱེད་རང་ཚོ་སེམས་ལ་ཡག་པོ་བཞག་དགོས་རེད། དེ་དཔེ་མི་སྲིད་མཁན། ད་ལྟ་ད་རྩེད་མོ་འདྲ་པོ་ཞིག་རེད་ད། ཅེས་ག་ད་དེ་ཁོས་དེ་ག་བཤད་དེ་ཉི་མ་གཅིག་ན་བྱུང་ན་རྩེད་མོ་མ་རེད་ད། དེ་ནས་ཡིན་ན་དཔེ་ས་ན་མ་ཡོང་བ་ངེས་པ་ཡོད་མ་རེད། ད་ལྟ་ད་དཔལ་ལྡན་ལྷ་མོ་དང་ཏིང་འཛིན་ཆོས་སྒྲོན་གཉིས། ཆོས་སྒྲོན་ཡིན་ན་ཅིག་ཟེར་མཁན་དེ་གཉིས་དེ་ངས་མགོ་སྟོང་ལ་བཞག་བཞག་སྙིང་རྗེ། ཁོ་རང་གཉིས་དཔེ་ཀ་བ་བཙུགས་ནང་བཞིན་ཅིག་བསྡད་ནས་ཞེ་པོ་བཀག་གི་ཡོད་རེད། ད་ཁོ་གཉིས་ཀྱིས་ག་ཚོད་བཀག་ཐུབ་ཀྱི་ཡོད་གང་ཤེས། དེ་དེའི་སྒང་ནང་གི་ནང་ནས་ད་ལྟ་ད་ཨོ་ཕི་སི་གི་མི་དེ་ཚོ་གི་ཨོ་ཕི་སི་དེ་དེ་ངས་ཆོས་གྲོགས་ཚང་མས་བཀག་གི་ཡོད་རེད། དེའི་མགོ་དེ་ནས་སྐུ་དྲུང་གིས་གང་ལ་གང་འཚམ་ལྟ་གི་ཡོད་རེད། དེའི་མགོ་དེ་ནས་ངས་ན་ཚ་འདྲ་པོ་བྱས་ནས་ལྟ་གི་ཡོད་རེད། བྱེད་དུས་དེ་ནི་གང་ཤེས་ད་དེ་གི་ག་ཚད་ཐུབ་ཀྱི་ཡོད་མེད་དེ། གཙོ་བོ་ཆེ་ཤོས་དེ་ཁྱེད་རང་ཚོ་ཚང་མ་ལ་འགན་འཁྱེར་བ་སོ་ཤལ་ཌིས་ཊེན་སིང་དེ་དང་གཅིག་ཁ་ལ་རས་དཀྲི་ཡ་དེ་དང་གཉིས། ད་ནི་དེང་སང་BBC་ནང་ལ་གསར་པ་ཞིག་ཐོན་སོང་ང་། ད་འདི་ད་ལྟ་ཨེར་བོན་རེད་འདུག་ཟེར་ནས་ད་BBC་ནང་ལ་བཤད་ཀྱི་འདུག་ཨ། དེ་ད་ངས་མ་གཞི་སྔ་མ་ནས་ལུང་བསྟན་འདྲ་པོ་ཞིག་བཤད་ཡིན། དེ་ཁོ་རོ་ན་བྷའི་ར་སི་ཟེར་མཁན་དེ་ལ་ངས་ལབ་ཡིན། དེ་བཟང་མོ་འདི་ཚོ་ལ་རྩེད་མོ་རྩེ་ནས་ལབ་ཀྱི་ཡོད། ཁོ་རོ་ན་བྷའི་ར་སི་དེ་ལ་གཤོག་པ་མི་འདུག་ཨ་ཟེར་ལབ་ཡིན། ད་ལྟ་གཤོག་པ་མི་འདུག་ཁོ་འཕུར་ཡ་ཡོད་མ་རེད་ཟེར་ཏེ་ཁོ་ལ། ཚན་རིག་པའི་སྐད་ཆ་རེད་པ། ད་འདི་དེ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 ་ཁོ་ལ་འཕུར་ཡ་མི་འདུག་ཟེར། ཁོ་ ཁོ་རིལ་རིལ་ཅིག་འདུག་ཟེར་ཅོག་ཙེ་སྒང་བསྡད་འགྲོ་གི་ཡོད་ཟེར་བ། ཁོ་ཁ་ནས་མར་ཐོན་ན་འདྲ་ག་ནས་ཐོན་ན་དེ་ག་བསྡད་དེ་ནས་ཁོ་འཕུར་ཡ་ཁྱོན་ནས་མེད་རེད་ཟེར་ཁོ། འཕུར་ཡ་ཁྱོན་ནས་མེད། དེའི་གི་བཀའ་དྲིན་གྱིས་དེ་ནི་ང་ཚོ་བསྡད་རྒྱུ་མེད་པ་བྱས་ནས་ང་རང་ཚོ་ཕར་ཐུག་ག་འགྲོ་ན་ལག་པ་ལ་འགོས། དེ་ནི་གང་འཚམ་མིག་ལ་འགོས། དེ་ནི་མིག་ནང་ལ་ཡར་འཛུལ། དེ་ནི་ང་ཚོ་ལ་ཡར་ཁ་ནང་འཛུལ། དེ་འདྲ་བྱས་ནས་འགྲོ་གི་རེད། བྱས་ཙང་ལག་པ་གཙང་མ་བྱེད་དགོས་རེད། ཁ་དེ་རས་དཀྲི་དགོས་རེད། མིག་ལ་མིག་ཤེལ་གོན་དགོས་རེད། དེ་ཡང་ནས་ཡང་དུ་ཟེར་གྱི་འདུག་བ་སྔ་མ། དེ་ངས་ལབ་ཡིན། དེ་དུས་རྩེད་མོ་རྩེ་བྱས། ད་ཉི་མ་གཅིག་ཀོ་རོ་ན་བྷའི་ར་སི་དེ་ལ་གཤོག་པ་བཏགས་ཀྱི་རེད་ད་ལབ་ཡིན་ངས། དེ་དཔེར་ན་དེ་གཤོག་པ་བཏགས་ཀྱི་རེད། ག་རེ་ཟེར་ན་དེ་གྲོག་མ། གྲོག་མ་རེད་བ། ད་དེ་ཡང་ད་གྲོག་མ་ཟེར་གྱི་རེད། ང་ཚོས་ད་ཁྱེད་ཚོ་ག་རེ་ཟེར་གྱི་ཡོད་ན། འོ་དེ་གྲོག་མ་ལ། གྲོག་མ་ལ་གཤོག་པ་ཡོད་མ་རེད་བ། གྲོག་མ་དེ་གཞུག་གུ་ཤ་རྒྱས་པོ་ཡོད་ན་ཡག་པོ་རྒྱས་པོ་ཆགས་དུས་དེ་ནི་ག་ལེ་ག་ལེ་གྲོག་མ་ལ་གཤོག་པ་བཏགས་ཀྱི་རེད། གཤོག་པ་བཏགས་དེ་ནི་གྲོག་མ་འཕུར་གྱི་རེད། གྲོག་མ་འཕུར་དེ་ནི་གྲོག་མ་གི་སོ་རྒྱག་ཡོང་གི་རེད། མ་ནམ་རྒྱུན་གྲོག་མ་ལ་མིག་ཡང་ཡོད་མ་རེད། གཤོག་པ་ཡོད་མ་རེད། ཁོ་དེ་བས་འགྲོ་བསྡད་ཀྱི་རེད་བ། ག་བ་ག་ས་ལ་དེ་ཅི་ནི་འདུག་བལྟས་ཚོད་ཡོད་ན་དེ་ལ་འཁོར་ནས་བསྡད་འདུག་བ། ཁྱེད་ཚོ་ག་རེ་ཟེར་གྱི་ཡོད་ན་ང་ཚོས་གྲོག་མ་ཟེར་གྱི་རེད། ག་རེ་ཟེར། དྲེད་མོང་། དྲེད་མོང་བུ་ཚ། དྲེད་མོང་བུ་ཚ། འོ་ཡ། དྲེད་མོང་བུ་ཚ་ཟེར་གྱི་རེད་ཟེར་བ། ད་དེ་ནི་དྲེད་མོང་བུ་ཚ་ལ་དྲེད་མོང་བུ་ཚ་དེ་དེ་འདྲ་ཞིག་བཞག་བཞག་ན་ཁོ་གང་འཚམ་ཡར་རྒྱས་ཤ་དེ་རྒྱས་ནས་དེ་ཁོ་གཤོག་པ་བཏགས་རེད། ངས་དེ་འདྲ་རྩེད་མོ་རྩེ་ནས་ལབ་ཡིན། ད་དེ་ཀོ་རོ་ན་བྷའི་ར་སི་དེ་ལ་གཤོག་པ་ཅིག་བཏགས་ཀྱི་རེད་དེ་ཨ་ཟེར་བྱས་ཡིན། ད་དེ་རིང་ཁ་སང་བཏགས་ཀྱི་འདུག་ཟེར་གྱི་འདུག་བ། ད་ཨིན་ཊར་ནེ་ཤ་ནལ་BBC་དེ་ཚོ་ནང་བཤད་ཀྱི་འདུག་བ། ད་ཨེར་བོན་རེད་འདུག་ད་གཟབ་གཟབ་བྱེད་དགོས་ཀྱི་འདུག་ད་དཔེ་དེ་བྱས་ནས་དེ་ནི་ད་འཛམ་བུ་གླིང་གི་མི་ད་འབུམ་ཕྲག་མང་པོ་ཤི་ཚར་རེད། ད་དེ་མང་ཆེ་བ་དེ་ཨེར་བོན་བྱས་ཙང་ཡོང་བ་རེད་འདུག་ཟེར། ད་ཁོ་ལ་གཤོག་པ་འདུག་ཟེར་གྱི་ཡོད་རེད། ད་ཁོ་མི་ཁ་ར་བསྡད་བསྡད་ན་ཁོའི་ཁ་ནང་འཛུལ་ཡོང་གི་འདུག་ཟེར་བ། ད་ག་སེ་བསྡད་བསྡད་ཁ་ལ་འཛུལ། ད་ཁ་ལ་ཡིན་གཅིག་མིན་གཅིག་རས་དེ་བཀབ་དགོས་ཀྱི་རེད་མ་གཏོགས་ཁོ་ཁ་ནང་འཛུལ་ཡོང་གི་ཡོད་རེད་ཟེར། ད་མིག་ནང་ཁོ་རང་ཚུར་འཛུལ་ཡོང་གི་ཡོད་རེད་ཟེར་བ། ད་ཚུར་ནང་འཛུལ་ཁ་ནང་འཛུལ། ད་ཁོ་རང་ཚུར་འཛུལ་ཡ་དེ་ཤེས་ཀྱི་ཡོད་རེད་ཟེར་བ། སྔ་མ་དེ་ཙམ་མི་འདུག་ཟེར་བ། ད་ཚུར་འཛུལ་ཡ་དེ་ཡོད་མ་རེད་ཟེར། ཕར་ལག་པ་བཏང་ནས་བསྡད་མ་ཐུབ། མི་ལ་ལག་པ་བཏང་། འོ་དེ་ནས་ཅིག་མི་ལ་འཁྱུད། དེ་ནས་ཅིག་ཁྱི་དང་དེ་ཚོ་ཚང་མ་དེ་ནས་ཅིག་ལྕགས་དང་ཟམ་པ་དང་། ད་ལིཕ་ཊི་ནང་འགྲོ་དུས་དཔེ་ཉེན་ཁ་འདུག་ཟེར་གྱི་ཡོད་རེད། ལིཕ་ཊི་གི་ད་དེ་བ་ཅིག་ལག་པ་ཟིན་ས་དེ་ཚོ་ལ་ཟིན་བྱེད་དུས་དེ་འདི་མི་ཚང་མས་དེ་དེའི་ནང་ཀོ་རོ་ན་བྷའི་ར་སི་ཞིག་འགོས་བསྡད་འདུག་དེ་ཚོ་ལ་ལག་པ་ཐུག་ན་དེ་འགོས་ཡོང་གི་འདུག་ལིཕ་ཊི་ནང་འགྲོ་རྒྱུ་མི་འདུག་ཊོའི་ལེཊ་ནང་འགྲོ་དུས་གཟབ་གཟབ་བྱེད་དགོས་འདུག་ཟེར་གྱི་ཡོད་རེད་བ། ད་ཊོའི་ལེཊ་ནང་འགྲོ་ཡ་དང་མ་ཚད་པའི་ད་རླུང་གི་ནང་ཡོང་གི་འདུག་ཟེར། ད་དེ་དེ་ཚོ་ཉེ་ཆར་ད་དེ་ནིའུ་ཌི་ཝེ་ལོབ་མེན་ཊི་དེ་རེད་འདུག་བ། ད་དེ་ཚོ་ད་ཁྱེད་རང་ཚོ་ལ་དེ་ག་སེ་ཞོར་ལ་བཤད་པ་རེད་མ་གཏོགས་ད་གཟབ་གཟབ་བྱེད་དགོས་ཀྱི་རེད། ཁ་ལ་གོན་ཡ་དང་སོ་ཤལ་ཌིས་ཊེན་སི་དེ་གལ་ཆེན་པོ་ཞེ་པོ་རེད་ཤག་འོ་ཡ། དྲེད་མོང་བུ་ཚ། དྲེད་མོང་བུ་ཚ་ནང་བཞིན་བྱས་ནས་ད་ཁོ་དེ་འདུག་བ། གཤོག་པ་འདུག་བ། ད་ཡིན་ད། འོ་ད་དེ་བྱས་ད། ད་ལྟ་ངས་མང་པོ་ཅིག་བཤད་རེད་མ་གཏོགས་ད་ཚེ་རིང་མཚོ་མོ་རེད། ད་ཚེ་རིང་མཚོ་མོ། མ་རེད། ཚེ་རིང་ཆོས་རོལ། སྙིང་རྗེ། ཨོཾ་ཨ་ག་ཏེ་མ་ལ།